ངེས་པར་དཀའ་ལས་གནང་རོགས་ཞེས། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་སྔར་ཆེན་པོ་དགྲ་ཡི་ནི། སེམས་ཅན་སྡུག་བསྔལ་མཐའ་གཅིག་ཤོག། བསྐལ་པ་བྱེ་བ་གསུམ་ཡིན་སྲིད། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ད་དོ་དགོང་ག་རེ་ཟེར་དགོས་རེད། ང་རང་ཚོ་གྲྭ་ལོག་འཆད་ཁྲིད་གསན་ག་ཕེབས་མཁན་གྱི་ད་སློབ་མ་ཚང་མ་དང་། ཨ་ནི་དགེ་བཀྲ་ཤིས་དོན་གྲུབ་རྣམ་པ་ཚོ་ཚང་མ་ལ་དེ་ནི་སྒོ་མེ་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་སྐོར་དེ། ཨ་ནི་ཁ་སང་ཉིན་གཉིས་ཀྱི་འཕྲོ་དེ་མར་ཞུ་ཡ་གི། དེ་དུས་ཚོད་དེར་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ངས་ད་རྟེན་འབྲེལ་ཡན་ལག་12ཁ་སང་ཉིན་གཉིས་འཕྲོ་དེ་ནས་མུ་མཐུད་ནས་དེ་ཞུ་ཡ་ཡིན། དེ་ནི་རྣམ་པ་ཚོ་ཚང་མས་ཀྱིས་ག་རེ་ཟེར་དགོས་རེད། ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ཁ་སང་ཉིན་གཉིས་ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12ཀྱི་འཆད་ཁྲིད་ཐེངས་མ་གཉིས་ཀྱི་ནང་ལ། ཨ་ནི་རྟེན་འབྲེལ་ཡན་ལག་12ཁོ་རང་སྤྱིར་བཏང་གི་ཨ་ནི་གལ་གནད་ཆེ་བའི་གི་རྟེན་འབྲེལ་ཡན་ལག་12དང་འབྲེལ་བ་ཡོད་པའི་སྐད་ཆ་དེ་གས་དེ། ཁ་སང་ཨ་ནི་འཆད་ཐེངས་གཉིས་ཀྱི་ནང་ལ་སློབ་ཚན་ཐེངས་མ་གཉིས་ཀྱི་ནང་ལ་ཞུས་པ་ཡིན། ཨ་ནི་ད་ད་དུང་ཨ་ནི་ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12དང་འབྲེལ་བ་ཡོད་པའི། རྟེན་འབྲེལ་ཡན་ལག་12སྤྱིར་བཏང་གི་རྟེན་འབྲེལ་ཡན་ལག་12དང་འབྲེལ་བ་ཡོད་པའི་སྐད་ཆ་འགའ་ཤས་ཞུ་དགོས་ཡ་འདུག། དེ་ཡིན་ན་ཡང་ད་ང་རང་ཚོ་དངོས་གཞི་ཁོ་རང་རྟེན་འབྲེལ་ཡན་ལག་12མགོ་མར་བབས་ནས་འདུག་ཟེར་ནས་ཞིབ་ཚགས་པོ་བྱས་ནས་ག་ལེ་ཡོང་དུས་ཙ་ནས་དེ་གས་དེ་ཐོན་ཡོང་དུས་ཨ་ནི་མཉམ་དུ་མཉམ་དུ་ཞུ་ཡ་གི་དེ་འདྲ་ཟེར་ནས་འཆར་གཞི་ཡོད། དེ་ནས་ང་ཚོ་ད་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ད་ཐོག་མ་དེ་ཐོག་མའི་མ་རིག་པ་ཟེར་ཡ་དེ་རེད། ཐོག་མའི་མ་རིག་པ་ཟེར་ཡ་དེ་རེད། ཐོག་མའི་མ་རིག་པ་དེ་རྟེན་འབྲེལ་ཡན་ལག་12ཀྱི་ནང་གི་ག་རེ་ཟེར་དགོས་རེད། ཡན་ལག་དང་པོ་དེ་ཆགས་བསྡད་ཡོད་རེད། མཚམས་མཚམས་ལ་ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་གསེས་དུ་བྱས་པའི་ཐོག་མའི་མ་རིག་པ་དེ་ལ་ཨ་ནི་འཁོར་བའི་རྩ་བ་བྱེད་པའི་མ་རིག་པ་ཡོད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་འཁོར་བའི་རྩ་བ་བྱེད་པའི་མ་རིག་པ་དང་ཡན་ལག་12ཀྱི་ནང་གསེས་དུ་བྱས་པའི་ཐོག་མའི་མ་རིག་པ་གཉིས་པོ་དེ་དོན་དག་གཅིག་པ་ཆགས་བསྡད་ཡོད། དོན་གཅིག་མིང་གི་ནོར་འཁྲུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ད་རིང་ང་ཚོ་ཡན་ལག་12ཀྱི་ནང་གསེས་དུ་བྱས་པའི་ཐོག་མའི་མ་རིག་པ་ནས་འགོ་ཚུགས་ཏེ། ཨ་ནི་འདུག་ཟེར་ནས་མར་ཨ་ནི་ཞེ་ས་འོག་ཏུ་འགྲོ་ཡ་ཡིན། ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12ཟེར་ཡ་དེ་ག་རེ་ཟེར། ང་རང་ཚོ་དཔེ་འདྲ་པོ་ཅིག་གི་གདོང་བདེ་པོ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ག་རེ་ཆགས་འདུག་ཟེར་ན། དཔེར་ན་ང་རང་ཚོ་ང་ཚོ་ཉིན་རེའི་འཚོ་བའི་ནང་ལ། དཔེར་ན་ང་ཚོ་ཉིན་རེའི་འཚོ་བའི་ནང་ལ་སྐད་ཆ་ཞིག་ཉིན་རེའི་འཚོ་བའི་ནང་ལ་བསམ་བློ་བཏང་ནས་དཔེ་ཅིག་སྦྱར་བ་ཡིན་ན། དཔེར་ན་ང་ཚོ་མི་ཤེས་པ་དེ་ཆགས་འོང་དུས་སོ་སོ་གི་བྱ་བ་གང་དང་གང་ཡིན་ན་ཡང་། བྱ་བ་དེ་ལ་མི་ཤེས་པ་ཆགས་འོང་དུས། བྱ་བ་དེ་ལ་རྨོངས་པ་དང་། བྱ་བ་དེ་ལ་མི་ཤེས་པ་ཆགས་འོང་དུས་ཙ་ནས་ཨ་ནི། མི་ཤེས་པ། མི་ཤེས་པ་དེ་སླེབས་ཡོང་དུས། བྱ་བ་ག་རེ་ག་རེ་ཡིན་ན་ཡང་དོན་དག་ག་རེ་ག་རེ་ཐོག་ལ་ཡིན་ན། མི་ཤེས་པའི་བསམ་བློ་དེ་སླེབས་ཡོང་དུས། མི་ཤེས་པ་དེ་ཆགས་འོང་དུས་ཨ་ནི། ང་ཚོ་བསམ་བློ་གཏོང་སྟངས་དེ་ནོར་འགྲོ་གི་རེད་བ། བསམ་བློ་གཏོང་སྟངས་དེ་ནོར་འགྲོ་དུས་ཙ་ནས། ལས་ཀ་བྱེད་སྟངས་དེ་ནོར་འགྲོ་གི་ཡོད་རེད་བ། ལས་ཀ་བྱེད་སྟངས་དེ་ནོར་འགྲོ་དུས་ཙ་ནས། ཨ་ནི། ལས་ཀ་དེ་བྱེད་པའི་འབྲས་བུ་དེ་ལ་འབྲས་བུ་སྡུག་པ་ཅིག་མ་གཏོགས་ཡག་ཅིག་ཡོང་ཡོད་མ་རེད་བ། དེ་བྱེད་དུས་ཙ་ནས་ང་ཚོ་ཉིན་རེའི་འཚོ་བའི་ནང་ལ་བྱས་ན། སོ་སོ་གི་གནས་ཚུལ་ཡག་པོ་མ་ཤེས་འོང་དུས། ཨ་ནི། ང་ཚོ་བསམ་བློ་གཏོང་སྟངས་དེ་ནོར་འགྲོ་གི་ཡོད་རེད། བསམ་བློ་གཏོང་སྟངས་དེ་ནོར་འགྲོ་དུས་ཙ་ནས། ལུས་ངག་ཡིད་གསུམ་གྱི་བྱ་བ་བྱེད་སྟངས་དེ་ལས་ཀ་བྱེད་སྟངས་དེ་ནོར་འགྲོ་གི་ཡོད་རེད། ལས་ཀ་བྱེད་སྟངས་དེ་ནོར་འགྲོ་དུས་ཙ་ནས་ཨ་ནི་ལས་ཀ་ནོར་འཁྲུལ་ཅིག་ལ་བརྟེན་ནས་འབྲས་བུ་དེ་སྡུག་པ་ཅིག་མ་གཏོགས་ཡག་ཅིག་ཡོང་རྒྱུ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད། རྟེན་འབྲེལ་ཡན་ལག་12ཟེར་ཡ་དེ་དེ་རེད་དོ། དཔེར་ན་ང་ཚོ་ཐོག་མའི་མ་རིག་པ་ལྟ་བུ་ཅིག་ཡིན་ན། ཐོག་མའི་མ་རིག་པ་ལྟ་བུ་ཅིག་ཡིན་ན། ཨ་ནི་ཁོ། འདི་རེད། ག་རེ་ཟེར་དགོས་རེད་ད། མི་ཤེས་པ་དེ་རེད། དོན་དག་ཡག་པོ་ཅིག་མི་ཤེས་པ་དེ་རྨོངས་པ་དེ་རེད། དོན་དག་མི་ཤེས་པའི་རྨོངས་པ་དེ་སླེབས་ཡོང་དུས་ཙ་ནས་ཨ་ནི་ག་རེ་ཡོད་རེད་པས་ཟེར་ན། བསམ་བློ་གཏོང་སྟངས་ནོར་འགྲོ་གི་ཡོད་རེད། དེ་ག་རེ་ཟེར་ན། ལས་མ་བསགས་པའི་གོང་ལ་དཔེར་ན་ཆ་བཞག་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་། དེ་དགོས་རེད་བ། བསམ་བློ་གཏོང་སྟངས་ནོར་འགྲོ་གི་ཡོད་རེད། བསམ་བློ་གཏོང་སྟངས་དེ་ནོར་ཡོང་དུས་ཙ་ནས་དེ་ནི་ང་ཚོ་མངོན་པར་འདུ་བྱེད་ཀྱི་ལས་ཀྱི་བཟོ་འདྲ་པོ་དེ་ལས་ཀ་བྱེད་སྟངས་དེ་ནོར་འགྲོ་གི་ཡོད་ཡིན་ཙང་། ལས་བསགས་འོང་དུས་སྐབས་ལ་ལས་དེ་སྡུག་པ་ཅིག་མ་གཏོགས་བསགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ལས་ཀ་བྱེད་སྟངས་དེ་ནོར་ཡོང་དུས་ཙ་ནས་ཨ་ནི། ལས་ཀ་དེའི་གི་འབྲས་བུ། ང་ཚོ་རྟེན་འབྲེལ་ཕྱི་མ་དཔེར་ན་མིང་གཟུགས་ནས་ཚོར་བའི་བར་དུ་དྲུག་དང་། བཞི་དང་། 11པ་སྐྱེ་བ་དང་12པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་འབྲས་བུ་རེད་བ། འབྲས་བུ་དེ་གས་དེ། ཨ་ནི་འཁོར་བའི་གི་བསྡུས་པའི་འབྲས་བུ་ཅིག་མ་གཏོགས་འབྲས་བུ་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་ཙང་རྟེན་འབྲེལ་ཡན་ལག་12དེ་ཚུར་སྡོམ་འདྲ་པོ་ཅིག་རྒྱག་ནས་ཞུས་པ་ཡིན་ན་ག་རེ་ཆགས་རྒྱུ་རེད་ཟེར་ན། ཨ་ནི་ང་ཚོ་དོན་དག་ཡག་པོ་ཅིག་མི་ཤེས་པ་ཅིག་ནི་རྨོངས་ཡོང་དུས། བསམ་མནོ་དེ་ལོག་པ་འཁོར། བསམ་མནོ་ལོག་པ་འཁོར་ཡོང་དུས་ཙ་ནི་ལས་ཀ་དེ་ནོར་འཁྲུལ་ཅན་ཞིག་བྱེད། ལས་ཀ་དེ་སྡུག་ཅག་ཅིག་བྱེད། ལས་ཀ་སྡུག་ཅག་དེ་བྱེད་ཡོང་དུས་ཙ་ནི་ལས་ཀ་དེ་གི་འབྲས་བུ་དེ་ལ་དེ་ནི་འབྲས་བུ་སྡུག་པ་ཅིག་ཡོང་གི་རེད་བ། ཅེས་རྟེན་འབྲེལ་ཡན་ལག་12་མ་གོ་རིམ་ཡོང་སྟངས་འདྲ་བོ་དེ་འདུག་སེ་ནས་ཡོང་གི་རེད། རྟེན་འབྲེལ་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ། སྤྱིར་བཏང་གི་དེ་ནི་ག་རེ་ཟེར་དགོས་རེད། མ་རིག་པ་ཟེར་ཡ་དང་། རྨོངས་པ་ཟེར་ཡ་གཉིས་པོ་དེ་ནི་དོན་གཅིག་མིང་གི་རྣམ་གྲངས་ཆགས་བསྡད་ཡོད་རེད། སྐབས་སྐབས་ལ་མ་རིག་པ་ཡོང་གི་རེད། སྐབས་སྐབས་ལ་རྨོངས་པ་ཡོང་གི་རེད། དེ་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། རྟེན་འབྲེལ་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་དེ་ད་ག་འདྲས་ཅིག་རེད་ཟེར་ནས་སྐད་ཆ་བཤད་ཡོང་དུས། འདིའི་མ་རིག་པ་དེ་སྤྱིར་བཏང་ང་ཚོ་མ་རིག་པ་ཟེར་ཡོང་དུས་རྨོངས་པ་དང་མ་རིག་པ་ཟེར་ཡོང་དུས། བསམ་བློ་གཉིས་འཁོར་ཆོག་གི་རེད། གཅིག་དེ་ག་རེ་འཁོར་ཆོག་གི་རེད་ཟེར་དུས་ཙང་ནས་ཁོ་རང་གི། དཔེར་ན་གཙོ་བོ་དེ་ད་རིང་ང་ཚོ་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་ཟེར་མ་རིག་པ་དང་རྨོངས་པ་དེ། གཙོ་བོ་ག་རེ་ལ་རྨོངས་པ་ལ་བཞག་དགོས་རེད། སྤྱིར་བཏང་གི་རྨོངས་པ་དེ་ལ་གཉིས་ཡོང་གི་རེད། གཅིག་དེ། ང་ཚོ་དེ་ཁོ་ན་ཉིད་ལ་རྨོངས་པའི་རྨོངས་པ། དཔེར་ན། བདག་མེད་ཀྱི་གནས་ལུགས་ལ་རྨོངས་པའི་རྨོངས་པ་གཅིག་དང་། བདག་མེད་ཀྱི་གནས་ལུགས་ལ་རྨོངས་པའི་རྨོངས་པ་གཅིག་དང་། ཨ་ནི་ལས་འབྲས་ལ་རྨོངས་པའི་རྨོངས་པ་གཅིག་གཉིས་ཡོང་གི་རེད། གཙོ་གནད་གཙོ་ཆེ་བ་དེ་སློབ་དཔོན་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ཀྱི་ནང་ལ་རྨོངས་པ་གཉིས་གསུངས་པ་རེད། གཅིག་དེ། གནས་ལུགས། བདག་མེད་ཀྱི་གནས་ལུགས་ལ་རྨོངས་པའི་རྨོངས་པ་གཅིག་དང་། གཞན་པ་གཅིག་དེ་ལས་འབྲས་ལ་རྨོངས་པའི་རྨོངས་པ་གཅིག་གཉིས་ཡོད་རེད། ཡོད་རེད་དེ་ཡིན་ན་ཡང་། ད་རིང་ང་ཚོ། ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་དེ་ནི་ཐོག་མའི་མ་རིག་པ་ཟེར་ཡ་དེ། ལས་འབྲས་ལ་རྨོངས་པའི་གི་རྨོངས་པ་དེ་ཡོད་མ་རེད། ལས་འབྲས་ལ་རྨོངས་པའི་རྨོངས་པ་དེ་ཡོད་མ་རེད། ག་རེ་ཡོད་རེད་པས་ཟེར་ན། བདག་མེད་ཀྱི་གནས་ལུགས་ལ་རྨོངས་པའི་རྨོངས་པ་དེ་ཡོད་རེད། བདག་མེད་ཀྱི་གནས་ལུགས་ལ་རྨོངས་པའི་རྨོངས་པ་དེ་མ་གཏོགས། ལས་འབྲས་ལ་རྨོངས་པའི་རྨོངས་པ། ལས་རྒྱུ་འབྲས་ལ་རྨོངས་པའི་རྨོངས་པ་ཞིག་ཡོད་རེད་བ། ལས་དང་འབྲས་བུ། ལས་འབྲས་ལ་རྨོངས་པའི་རྨོངས་པ་དེ་ད་རེས་སྤྱིར་བཏང་ཁོ་རྨོངས་པ་རེད། མ་རིག་པ་རེད། དེ་ཡིན་ན་ཡང་། ཡན་ལག་12་ཀྱི་ནང་གསེས་དུ་བྱས་པའི་རྨོངས་པ་དེ་བཞག་གི་མ་རེད། སྤྱིར་རྨོངས་པ་ཟེར་དེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན། རྨོངས་པ་ཟེར་དུས་ཙ་ནི་དཔེར་ན་ཆ་བཞག་ན་ང་ཚོ་ད། ཉོན་མོངས་ཀྱི་ནང་ལ་རེད་བ། ཉོན་མོངས་ཀྱི་ནང་ལ་ཨ་ནི་མ་རིག་པ་མ་གཏོགས་པའི་གི་རྩ་ཉོན་ལྷག་མ་ལྔ་དང་། ཉེ་ཉོན་ཉེར་ཞི་ལ་སོགས་པ་ད་མ་རིག་པ་ཁོ་རང་མ་ཡིན་པའི་གི་ཉོན་མོངས་གཞན་པ་ཡོངས་རྫོགས་དང་མཚུངས་ལྡན་ལ་མ་རིག་པ་དེ་རྨོངས་པ་དེ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་བཤད་བསྡད་པའི་རྟེན་འབྲེལ་ཡན་ལག་12་ཀྱི་ནང་གསེས་དུ་བྱས་པའི་ཐོག་མའི་མ་རིག་པ་ཟེར་ཡ་དེ་བདག་མེད་ཀྱི་གནས་ལུགས་ལ་རྨོངས་པའི་རྨོངས་པ། དེ་མ་གཏོགས་ལས་འབྲས་ལ་རྨོངས་པའི་རྨོངས་པ་དང་། དེ་མན་ཆད་ཀྱི་རྩ་ཉོན་ལྷག་མ་གཞན་པ་དང་མཚུངས་ལྡན་ལ་ཡོད་པའི་རྨོངས་པ་དེ་ཡོང་གི་མ་རེད། དེ་དང་པོ་ཤེས་དགོས་ཡ་གཅིག་རེད། མ་རིག་པ་ལ་སློབ་དཔོན་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ཀྱི་ནང་ལ་མ་རིག་པའི་དབྱེ་བ་ཕྱེ་འོང་དུས། བདག་མེད་ཀྱི་གནས་ལུགས་ལ་རྨོངས་པའི་མ་རིག་པ། གནས་ལུགས་མི་ཤེས་པ་གཅིག་པུ་མ་རེད། རྨོངས་པ་ཟེར་ན་དེ་གི་ནུས་པ་ཆེ་བ་ཡོད་རེད། བདག་མེད་ཀྱི་གནས་ལུགས་ལ་རྨོངས་པའི་གི་མ་རིག་པ་གཅིག་དང་། ལས་འབྲས་ལ་རྨོངས་པའི་མ་རིག་པ་གཅིག་གཉིས་གསུངས་པ་རེད། ཡིན་ན་ཡང་། ག་རེ་ཟེར་རེད། མ་རིག་པ་ལ་དེ་ཀུན་སློང་བྱེད་སྟངས་ཀྱི་ཐོག་ནས། ཀུན་སློང་བྱེད་སྟངས་ཀྱི་ཐོག་ནས་དབྱེ་བ་ཕྱེ་བ་མ་གཏོགས་སྤྱིར་ན། ཨ་ནི་མ་རིག་པ་དེ་ལ་བདག་མེད་ཀྱི་གནས་ལུགས་ལ་རྨོངས་པ་དང་། ལས་འབྲས་ལ་རྨོངས་པའི་མ་རིག་པ་ནང་ལ་མ་རིག་པ་ཡོངས་རྫོགས་འདུས་ཀྱི་རེད་པས་ཟེར་ན་རྩ་ནས་འདུས་ཀྱི་ཡོད་མ་རེད། ད་དེ་མ་རིག་པ་དེ་གཉིས་ཀྱི་སྐད་ཆ་ཞིབ་ཚགས་དེ་ད་དུང་ཏོག་ཙམ་གྱི་ཕྱིར་ཡོང་གི་རེད། དེ་ནས་ག་རེ་ཟེར་དགོས་རེད། ད་ངས་ད་འདི་ཞུ་ཡ་གི་ཡན་ལག་12་ཀྱི་ནང་གསེས་དུ་བྱས་པའི་མ་རིག་པ་ཞིག་ཡོད་རེད་བ། མ་རིག་པ་དེ་སྤྱིར་བཏང་གི་བདག་མེད་ཀྱི་གནས་ལུགས་ལ་རྨོངས་པ་རེད། ཨ་ནི་བདག་མེད་ཀྱི་གནས་ལུགས་ལ་རྨོངས་སྟངས་དེ་ལ་རིགས་གཉིས་ཡོད་རེད། རིགས་གཅིག་དེ་ག་རེ་ཡོད་རེད་ཟེར་ན་ཁོ་རང་གི་བདག་མེད་ཀྱི་ལྡོག་ཕྱོགས་མཐོང་བའི་སྟེང་ནས། དཔེར་ན་བདག་མེད་ཀྱི་ལོག་ཕྱོགས་བདག་ཏུ་གྲུབ་པ་མཐོང་བའི་སྟེང་ནས་བདག་མེད་ལ་རྨོངས་སྟངས་གཅིག་དང་། ཡང་བདག་མེད་ཀྱི་ལོག་ཕྱོགས་བདག་ཏུ་གྲུབ་པ་མི་འཛིན་པ་ཡིན་ན་ཡང་། བདག་མེད་མི་ཤེས་པའི་ཐོག་ནས་རྨོངས་སྟངས་གཅིག་གཉིས་ཡོད་རེད། རྨོངས་སྟངས་དེ་ལ་བདག་མེད་ཀྱི་གནས་ལུགས་ལ་རྨོངས་སྟངས་དེ་ལ་གཉིས་ཡོང་གི་རེད། ཁོ་ལོག་པ་བཟོ་བའི་ཐོག་ནས་རྨོངས་སྟངས་གཅིག་ཡོད་རེད། ལོག་པ་མ་བཟོས་ན་ཡང་དེའི་དོན་དག་དེ་མི་ཤེས་ནས་མི་ཤེས་པ་ཆགས་ནས་དེ་ལ་བློ་མི་གསལ་བའི་ཐོག་ནས་རྨོངས་སྟངས་གཅིག་གཉིས་ཡོད་རེད། དཔེར་ན་ངས་དཔེ་བཞག་པ་ཡིན་ན། དཔེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། དཔེར་ན་ང་ཚོ་དཔེ་ཅིག་བཞག་པ་ཡིན་ན། དཔེར་ན་ཆ་བཞག་ན་བུམ་པ་འདྲ་བོ་ཅིག་ཡིན་ན། བྱས་ཙང་བུམ་པ་དེ། བུམ་པ་གཟུགས། དོན་དངོས་པོའི་གནས་ཚད་ལ་བུམ་པ་ཁོ་རང་གཟུགས་རེད་བ། དཔེར་ན་མེ་ཏོག་ལྟ་བུ་ཅིག་ཡིན་ན་གཟུགས་རེད་བ། ཡིན་ན་ཡང་། དེ་ལ་རྨོངས་སྟངས་དེ་ལ་གཉིས་ཡོང་གི་རེད། གཅིག་དེ། མེ་ཏོག་དེ་གཟུགས་མ་རེད། མེ་ཏོག་དེ་གཟུགས་མ་ཡིན་པ་འཛིན་པའི་ཐོག་ནས་མེ་ཏོག་གཟུགས་ཡིན་པ་ལ་རྨོངས་སྟངས་གཅིག་ཡོད་རེད། རྨོངས་སྟངས་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། མེ་ཏོག་གཟུགས་མ་ཡིན་པ་ལྟ་བའི། མེ་ཏོག་གཟུགས་མ་ཡིན་པའི་ལོག་པ་ལྟ་བའི་སྟེང་ནས་རྨོངས་པ་དེ་འདྲས་མ་ཡིན་ན་ཡང་། མེ་ཏོག་གཟུགས་ཡིན་པའི་གནས་ཚུལ་དེ་མི་ཤེས་པའི་ཐོག་ནས་རྨོངས་སྟངས་གཅིག་གཉིས་ཡོད་རེད། གཉིས་འདུག་བ། དེ་ནང་བཞིན་བྱས་ནས་བདག་མེད་ལ་རྨོངས་སྟངས་དེ་ལ་ཡང་། བདག་མེད་ཀྱི་བློ་ཞུགས་བདག་ཏུ་གྲུབ་པ་ལྟ་བའི་སྟེང་ནས་རྨོངས་རྟོག་གཅིག་དང་། བདག་མེད་ཀྱི་བློ་ཞུགས་བདག་ཏུ་གྲུབ་པ་མི་འཛིན་པ་ཡིན་ན་ཡང་བདག་མེད་ཀྱི་དོན་དག་དེ་དོན་དག་ལ་བློ་མི་གསལ་བ་དེ་མི་ཤེས་པའི་ཆ་ནས་རྨོངས་རྟོག་གཅིག་གཉིས་ཡོད་རེད། ཡིན་ན་ཡང་ད་རེས་ཡན་ལག་12ཀྱི་ནང་གསེས་དུ་གྱུར་པའི་ཐོག་མའི་མ་རིག་པ་ཟེར་ཡ་དེ་ལོག་པར་ལྟ་བའི་སྟེང་ནས་རྨོངས་རྟོག་དེ་རེད། བདག་མེད་ཀྱི་བློ་ཞུགས་བདག་ཏུ་གྲུབ་པ་ལྟ་འོང་དུས་བདག་མེད་ལ་རྨོངས་འགྲོ་གི་རེད་བ། རྨོངས་རྟོག་དེ་རེད་མ་གཏོགས། བདག་མེད་ཀྱི་བློ་ཞུགས་བདག་ཏུ་གྲུབ་པ་མི་འཛིན་པ་བྱས་ནས་བདག་མེད་མི་ཤེས་པའི་ཐོག་ནས་རྨོངས་པ་དེ་རྩ་བ་ཉིད་ནས་མ་རེད། ད་ད་ལྟ་དེ་ཟེར་དགོས་པ་རེད། ད་ག་རེ་ཟེར་དགོས་རེད། ང་རང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་གསེས་དུ་གྱུར་པའི་གི་མ་རིག་པ་ཅིག་ཡོད་རེད་བ། མ་རིག་པ་དེ་ད་གིན་ལས་འབྲས་ལ་རྨོངས་པའི་མ་རིག་པ་དང་། བདག་མེད་ལ་རྨོངས་པའི་མ་རིག་པ་གཉིས་ཀྱི་ནང་ནས་བདག་མེད་ལ་རྨོངས་པའི་མ་རིག་པ་དེ་བཞག་དགོས་རེད་མ་གཏོགས་ལས་འབྲས་ལ་རྨོངས་པའི་མ་རིག་པ་དེ་བཞག་གི་མ་རེད་ཟེར་ནས་དེ་ཕར་གཙང་མ་བཟོས་ཐག་ཆོད་རེད་བ། ད་འོ་ན། བདག་མེད་ལ་རྨོངས་པའི་མ་རིག་པ་ལ་བཞག་གི་ཡོད་ན་བདག་མེད་ལ་རྨོངས་པའི་མ་རིག་པ་དེ་ལ་གཉིས་ཡོང་གི་རེད། གཅིག་དེ། བདག་མེད་ཀྱི་བློ་ཞུགས་བདག་ཏུ་གྲུབ་པ་ལྟ་འོང་དུས་བདག་མེད་ལ་རྨོངས་འགྲོ་གི་རེད་བ། དེ་འདྲའི་གི་མ་རིག་པ་ཅིག་ཡོད་རེད། གཞན་པ་གཅིག་དེ་བདག་མེད་ཀྱི་བློ་ཞུགས་ཀྱི་བདག་ཏུ་གྲུབ་པ་དེ་མ་ལྟ་བ་ཡིན་ན་ཡང་མ་འཛིན་པ་ཡིན་ན་ཡང་ཁོ་རང་བདག་མེད་ཀྱི་དོན་དག་མི་ཤེས་པའི་ཐོག་ནས་རྨོངས་པ་ཅིག་ཡོད་རེད། དེ་གཉིས་ཀྱི་ནང་ནས་ཡན་ལག་12ཀྱི་ནང་གསེས་དུ་གྱུར་པའི་མ་རིག་པ་ཟེར་ཡས་དེ། བདག་མེད་པའི་བློ་ཞུགས་ཀྱི་བདག་ཏུ་གྲུབ་པ་ལྟ་བའི་སྟེང་ནས་རྨོངས་པ་དེ་རེད། མ་གཏོགས། བདག་ཏུ་གྲུབ་པ་མ་ལྟ་ན་ཡང་བདག་མེད་ཀྱི་དོན་དག་ལ་བློ་མི་གསལ་དེ་མི་ཤེས་པའི་ཆ་ནས་རྨོངས་པ་དེ་མ་རེད། དེ་མ་རེད། དེ་ཡིན་དུས་ད་གིན་དཔེར་ན། ལོག་པ་ཟེར་དུས་སྐབས་ལ། སྤྱིར་བཏང་མ་རིག་པ་ལ་ལོག་པ་མ་གཏོགས་ལོག་ཤེས་མ་གཏོགས་རྩ་ནས་ཡོད་མ་རེད་བ། ཡོད་མ་རེད་དེ། ད་ལྟ་ལོག་མ་ལོག་ཟེར་ཡས་དེ། བདག་མེད་ཀྱི་བློ་ཞུགས་བདག་ཏུ་གྲུབ་པ་ལྟ་འོང་དུས། བདག་མེད་ཀྱི་དཔེ་དུ་ལྡོག་ཕྱོགས་ཏག་ཏག་ལྟ་འོང་དུས་བདག་མེད་ཀྱི་དོན་དག་ལ་མི་ཤེས་པ་ཆགས་ནས་རྨོངས་འགྲོ་གི་རེད་བ། དེའི་རྨོངས་རྟོག་དེ་རེད། ད་ལྟ་ཡན་ལག་12ནང་གསེས་དུ་གྱུར་པའི་རྨོངས་རྟོག་དེ། དེ་རེད་མ་གཏོགས། ཨ་ནི་ཁོ་བདག་མེད་ཀྱི་བློ་ཞུགས་བདག་ཏུ་གྲུབ་པ་མ་ལྟ་བའི་ཐོག་ནས་བདག་མེད་ཀྱི་དོན་དག་དེ་མི་ཤེས་པའི་ཐོག་ནས་རྨོངས་རྟོག་བྱེད་ཡོད་རེད་བ། དེ་མ་རེད། དེ་མ་རེད། དེ་གསལ་པོ་བཟོ་དགོས་ད། ག་རེ་བྱས་ནས་ད་དེ་གཉིས་ཀྱི་ནང་ནས་ག་རེ་ཟེར་དགོས་རེད། དཔེར་ན་བདག་མེད་ཀྱི་བློ་ཞུགས་ཀྱིས་བདག་ཏུ་གྲུབ་པ་ལྟ་བའི་སྟེང་ནས་བདག་མེད་ལ་རྨོངས་པ་དེ་དང་། བདག་མེད་ཀྱི་བློ་ཞུགས་བདག་ཏུ་གྲུབ་པ་མ་འཛིན་པ་ཡིན་ན་ཡང་། བདག་མེད་ཀྱི་དོན་དག་མི་ཤེས་པའི་ཐོག་ནས་རྨོངས་པ་ཅིག་ཡོད་རེད་བ། དེ་གཉིས་གང་གི་ག་འདྲའི་ཚབས་ཆེ་བ་ཡོད་རེད། ག་འདྲའི་སྡུག་པ་ཡོད་རེད་ཟེར་ན། བདག་མེད་ཀྱི་བློ་ཞུགས་ཀྱིས་བདག་ཏུ་གྲུབ་པ་ལྟ་བའི་སྟེང་ནས་རྨོངས་པ་དེ་སྡུག་ཤོས་རེད། དེ་ཆེས་སྡུག་པ་རེད། དེ་རྨོངས་པ་དེ་སེལ་དཀའ་བ་ཡོད་རེད། བདག་མེད་ཀྱི་བློ་ཞུགས་ཀྱིས་བདག་ཏུ་གྲུབ་པ་མ་ལྟ་བ་ཡིན་ན་ཡང་བདག་མེད་ཀྱི་དོན་དག་དེ་མི་ཤེས་པ་ཙམ། ད་ངས་ཤེས་ཀྱི་མི་འདུག་ཡིན་ན་མིན་ན་ངས་ཤེས་ཀྱི་མི་འདུག་ཟེར་དེ་མི་ཤེས་པའི་རྨོངས་པ་དེ། ད་གིན་ལོག་ཕྱོགས་ལྟ་བའི་སྟེང་ནས་རྨོངས་པ་ལས་ཀྱང་ཏོག་ཙམ་ཞིག་གི་རྨོངས་པ་དེ་སེལ་སླ་བ་ཡོད་རེད། ཡང་བསྐྱར་ངས་བསྐྱར་དུ་ཁྱོད་རང་ཚོ་ལ་དེའི་དཔེ་ཅིག་ཞུ་དགོས་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་དཔེར་ན་ཆ་བཞག་ན་སྡིགས་ར་འདྲ་པོ་ཅིག་སྦྱང་གི་ཡོད་དེ། སྡིགས་ར་གི་དོན་དག་འདྲ་པོ་ཅིག་སྦྱང་གི་ཡོད་དེ། དཔེར་ན་ང་ཚོ་སྡིགས་ར་གི་ནང་ལ་དཔེར་ན་དོན་དག་གཅིག་རེད་བ། དོན་དག་དེ་དཔེ་ལོག་པ་ཞིག་མ་ལྟ་བ་བྱས། དོན་དག་ལོག་པ་མ་ལྟ་བའི་ཐད་ནས་དཔེར་ན་དཔེ་འདྲ་པོ་གཅིག་བཞག་པ་ཡིན་ན། དཔེར་ན་ང་ཚོ་དཔེར་ན་ཆ་བཞག་ན་དཔེར་ན་དཀར་པོ་འདྲ་པོ་གཅིག་རེད་བ། དཀར་པོ་འདྲ་པོ་གཅིག་ཨ་ནི་རྩ་བའི་ཁ་དོག་ཡིན་མིན་ལ་རྨོངས་པ་ཞིག་ཡོད་པ་བྱས། དཀར་པོ་དེ་རྩ་བའི་ཁ་དོག་མ་རེད། དཀར་པོ་དེ་ཡན་ལག་གི་ཁ་དོག་རེད་ཟེར་ཡ་དེ། རྩ་བའི་ཁ་དོག་མ་ཡིན་པ་ཡན་ལག་ཁ་དོག་དེ་ཤུགས་ཆེན་པོ་ལྟ་བའི་སྟེང་ནས་རྩ་བའི་ཁ་དོག་ལ་རྨོངས་པའི་རྨོངས་པ་དེ་དང་། དཀར་པོ་དེ་རྩ་བའི་ཁ་དོག་ཡིན་པ་དེ་ཤེས་ཀྱི་མི་འདུག་རྩ་བའི་དཀར་པོ་དེ་ཡན་ལག་ཁ་དོག་ཡིན་པ་དེ་ཁོ་རང་གི་ཤུགས་ཆེན་པོ་བསམ་བློ་འཁོར་བའི་ཐོག་ནས་རྩ་བའི་ཁ་དོག་ཡིན་པ་ལ་རྨོངས་སོང་བ་མ་རེད། ཁོ་རང་དཀར་པོ་དེ་རྩ་བའི་ཁ་དོག་ཡིན་པ་དེ་ཤེས་ཀྱི་མི་འདུག་ཟེར་དེའི་རྨོངས་པ་གཉིས་པོ་དེ། ཤེས་ཀྱི་མི་འདུག་ཟེར་དེའི་རྨོངས་པ་དེ་སེལ་སླ་བ་ཡོད་རེད། དཀར་པོ་དེ་རྩ་བའི་ཁ་དོག་མ་རེད། ཡན་ལག་ཁ་དོག་རེད་ཟེར་འོང་དུས། རྦད་ཁོ་རང་རྩ་བའི་ཁ་དོག་ལ་ལོག་པ་ཅིག་བལྟ་ཡོང་དུས་སྐབས་ལ་དེའི་ཐོག་ནས་རྩ་བའི་ཁ་དོག་ལ་རྨོངས་འགྲོ་དུས་སྐབས་ལ་དེ་སེལ་དཀའ་བ་ཡོད་རེད། དེ་བྱེད་དུས་ད་ལྟ་ང་ཚོ་ཡན་ལག་12ནང་གསེས་སུ་གྱུར་པའི་ཐོག་མའི་མ་རིག་པ་ལྟ་བུ་དེ་སེལ་དཀའ་བ་དེ་རེད། ཁོ་བདག་མེད་ཀྱི་ལོག་ཕྱོགས་ལྟ་བའི་སྟེང་ནས་རྨོངས་པ་དེ་རེད། དེ་སེལ་དཀའ་བ་དེ་ཆགས་ཀྱི་ཡོད་རེད། ད་དེ་ཅི་བྱེད། ད་འོ་ན། ཡན་ལག་12ཀྱི་འདི་ནི་ནང་གསེས་དུ་གྱུར་པའི་མ་རིག་པ་ཟེར་ཡ་དེ། བདག་མེད་ཀྱི་ལོག་ཕྱོགས་ཀྱི་ཨ་ནི་བདག་ཏུ་གྲུབ་པ་འཛིན་པའི་ཐོག་ནས་རྨོངས་པ་དེ་ལ་བཞག་གི་ཡོད་ན་ཟེར་བ། ད་དེ་ལ་གྲུབ་མཐའ་གི་ནང་གསེས་ཀྱི་ཁྱད་པར་ག་རེ་ཡོད་རེད་པས་ཟེར་ན། ད་གྲུབ་མཐའི་ནང་གསེས་ཀྱི་ཁྱད་པར་ཅི་ཡང་ཡོད་མ་རེད་ད་དེ་ལ། དཔེར་ན་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་གྱི་གྲུབ་མཐའ་ཡོངས་རྫོགས་ཀྱིས། ཨ་ནི་ཡན་ལག་12ཀྱི་ནང་གསེས་དུ་གྱུར་པའི་ཐོག་མའི་མ་རིག་པ་ཟེར་ཡ་དེ། བདག་མེད་ཀྱི་ལོག་ཕྱོགས་ཀྱི་བདག་ཏུ་གྲུབ་པ་འཛིན་པའི་ཐོག་ནས་རྨོངས་པ་དེ་ལ་བཞག་གི་རེད་མ་གཏོགས། བདག་ཏུ་གྲུབ་པ་མ་འཛིན་པ་བྱས་ནས་ཨ་ནི་བདག་མེད་ཀྱི་དོན་དག་ལ་བློ་མི་གསལ་བའི་ཐོག་ནས་རྨོངས་པ་དེ་ལ། ཨ་ནི་ཡན་ལག་12ཀྱི་ནང་གསེས་དུ་གྱུར་པའི་མ་རིག་པ་རྩ་བ་ཉིད་བཞག་གི་མ་རེད། ཡོངས་རྫོགས་ཀྱིས་དེ་ནི་བདག་མེད་ཀྱི་ལོག་ཕྱོགས་ཀྱི་བདག་ཏུ་གྲུབ་པ་ལྟ་བའི་སྟེང་ནས་རྨོངས་པ་དེ་ལ་བཞག་གི་རེད། དེ། ག་རེ་ཟེར་དགོས་རེད། གྲུབ་མཐའ་བཞི་པོ་མཐུན་པ་རེད། ཡིན་ན་ཡང་། བདག་མེད་ཀྱི་ལུགས་ཕྱོགས་ཀྱི་བདག་ཏུ་གྲུབ་པ་བཏགས་ཟེར་ཡོང་དུས་སྐབས་ལ་དེ་ནི། དེ་བདག་མེད་དང་བདག་མེད་ཀྱི་ལུགས་ཕྱོགས་ཀྱི་བདག་ཏུ་གྲུབ་པ་བཏགས་ཟེར་ཡ་གི་དེ་བདག་ཏུ་གྲུབ་པ་བཏགས་སྟངས་དང་བདག་ཏུ་གྲུབ་པ་བཏགས་ཟེར་ཡ་གི་བདག་ཏུ་གྲུབ་པ་དང་བདག་མེད་ཟེར་ཡ་གི་དེ་དོན་དག་གི་ཐོག་ལ་ཨ་ནི་གྲུབ་མཐའ་སོ་སོ་གི་མི་འདྲ་བ་དེ་འདྲ་ནི་ཡོད་རེད། ག་རེ་ཟེར་དགོས་རེད། ད་དེ་སྐད་ཆ་བཤད་འོང་དུས་སྐབས་ལ་ད་འོ་ན། ཡན་ལག་12ཀྱི་ནང་ཚན་དུ་བཤད་པའི་ཐོག་མའི་མ་རིག་པ་ཟེར་ཡ་དེ་ལ། ཨ་ནི་ག་འདྲས་སེ་ཡོད་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ད། སྤྱིར་བཏང་ང་ཚོ་ཁ་སང་སྔོན་མ། བདེ་གཤེགས་འཆད་ཁྲིད་ཅེས་པའི་ཁ་ཐུག་དེ་ལ་ངས་དེའི་སྐོར་དེ་སྐད་ཆ་མདོར་བསྡུས་ཅིག་སྔོན་མ་ཞུས་མྱོང་། ཡིན་ན་ཡང་ད་ད་རིང་འདིའི་ཁ་ཐུག་དེ་ལ་སྐབས་བབ་དོན་དག་དེ་གསལ་པོ་ཆགས་པ་ཡིན་ཙང་ཨ་ནི་ཁོ་གསལ་པོ་ཆགས་དགོས་དུས་ཙང་ནས་ངས་ཡང་བསྐྱར་དུ་མ་ཞུས་ཀ་མེད་ཆགས་བསྡད་ཡོད་རེད། དེ་ཟེར་ཡོང་དུས་ཙང་ནས། ད་ཡན་ལག་12ཀྱི་ནང་ཚན་དུ་བྱས་པའི། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་གི་ད་ག་རེ་ཟེར་དགོས་རེད། ཨ་ནི། ཐོག་མའི་མ་རིག་པ་ཟེར་ཡ་དེ་སྐད་ཆ་དེ་བཤད་ཡོང་དུས་སྐབས་ལ། ཐོག་མའི་མ་རིག་པ་ཟེར་ཡ་སྐད་ཆ་དེ་བཤད་ཡོང་དུས། ད་དེ་ལ་གྲུབ་མཐའི་ནང་གསེས་ཀྱི་ཁྱད་པར་དེ་ག་རེ་ཡོད་རེད་པས་ཟེར་ན། སྔོན་མ་ག་རེ་ཟེར་དགོས་རེད། ང་ཚོ་ཞུས་པ་ནང་བཞིན་བྱས་ནས་དཔེར་ན། བྱེ་བྲག་སྨྲ་བ་གི་གཅིག་རེད་བ། བྱེ་བྲག་སྨྲ་བ་གི་གཅིག་དེ་ནས་ག་རེ་ཟེར་དགོས་རེད། ལུགས་ཀྱི་རྗེས་འབྲང་གི་ག་རེ་ཟེར་དགོས་རེད། མདོ་སྡེ་པ། བྱེ་བྲག་སྨྲ་བ་གི་གཅིག་དེ་ནས་ད་ལུགས་ཀྱི་མདོ་སྡེ་པ་ལབ་དགོས་ཡ་མི་འདུག་མདོ་སྡེ་བྱེ་བྲག་སྨྲ་བ་གི་གཅིག་ཨ་ནི་ག་རེ་ཟེར་དགོས་རེད། ལུགས་ཀྱི་རྗེས་འབྲང་གི་སེམས་ཙམ་པ། ང་ནོར་རེད། ད་གིན་ལུགས་ཀྱི་མདོ་སྡེ་ལུགས་ཀྱི་རྗེས་འབྲང་གི་སེམས་ཙམ་པ། དབུ་མ་རང་རྒྱུད་པ་གསུམ་པོ་དེ་གི་གྲུབ་མཐའ་བྱས་ན། ཨ་ནི་མ་རིག་པ་ལ་རྟགས་མ་ཡིན་པའི་གི་མ་རིག་པ་ཞིག་མ་གཏོགས་མ་རིག་པ་དང་འཇིག་ལྟ་གཉིས་འགལ་བ་བཞག་གི་རེད། མ་རིག་པ་དང་འཇིག་ལྟ་གཉིས་འགལ་བ་བཞག་གི་རེད། བྱེ་བྲག་སྨྲ་བ་དང་ལུགས་ཀྱི་རྗེས་འབྲང་གི་སེམས་ཙམ་པ་དང་། དབུ་མ་རང་རྒྱུད་པ་གསུམ་པོ་དེ་གིས་མ་རིག་པ་དང་འཇིག་ལྟ་གཉིས་འགལ་བ་བཞག་གི་རེད། དེ་འདྲ་ཡིན་ཙང་གྲུབ་མཐའ་དེ་གསུམ་པོ་གི་ལུགས་བྱས་ན། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་མ་རིག་པ་ལ་འཇིག་ལྟ་རྩ་ནས་ཡོད་མ་རེད། འཇིག་ལྟ་རྩ་ནས་ཡོད་མ་རེད། ཁོ་ལ་མ་རིག་པ་རྐྱང་པ་ཅིག་མ་གཏོགས་འཇིག་ལྟ་རྩ་ནས་ཡོད་མ་རེད། སྔོན་ལ་དང་པོ་དེ་ཞུས་ན། གྲུབ་མཐའ་དེ་གསུམ་པོའི་གི་སྐད་ཆ་བཤད་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། མ་རིག་པ་དང་འཇིག་ལྟ་གཉིས་འགལ་བ་བཞག་གི་རེད། ཨ་ནི་མ་རིག་པ་དང་འཇིག་ལྟ་གཉིས་འགལ་བ་བཞག་པ་ཡིན་ཙང་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་མ་རིག་པ་དེ་ལ། ཨ་ནི་འཇིག་ལྟ་མ་ཡིན་པའི་གི་མ་རིག་པ་དེ་མ་གཏོགས། བརྟགས་མིན་གྱི་ངོ་བོར་བྱས་པའི་མ་རིག་པ་དེ་མ་གཏོགས། ལྟ་བའི་ངོ་བོར་བྱས་པའི་མ་རིག་པ་དེ་ཡན་ལག་12ནང་ཚན་གྱི་མ་རིག་པ་ལ་ཡོད་མ་རེད། དེ་གསལ་པོ་བཟོ་དགོས་ཡ་གཅིག་བྱས། ད་མདོ་སྡེ་པ་དང་། རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་དབུ་མ་ཐལ་འགྱུར་བ་གསུམ་པོ་དེ་གིས། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་མ་རིག་པ་དེ་ལ། ཨ་ནི་མ་རིག་པ་དང་འཇིག་ལྟ་གཉིས་ཀ་ཡོད་རེད། འཇིག་ལྟ་གཉིས་ཀ་ཡོད་རེད། ག་རེ་ཟེར་ན། འཇིག་ལྟ་དང་མ་རིག་པ་གཉིས་པོ་དེ་ལ་མུ་གསུམ་བཞག་གི་ཡོད་རེད། མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་ཐལ་འགྱུར་བ་གསུམ་པོ་དེ་གིས་འཇིག་ལྟ་དང་མ་རིག་པ་གཉིས་ལ་མུ་གསུམ་བཞག་གི་རེད། འཇིག་ལྟ་ཡིན་ན་མ་རིག་པ་ཡིན་དགོས་ཀྱི་ཡོད་རེད། མ་རིག་པ་ཡིན་ན་འཇིག་ལྟ་ཡིན་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་མ་རིག་པ་དེ་ལ་མ་རིག་པ་ཡང་ཡོད་རེད། འཇིག་ལྟ་ཡང་ཡོད་རེད། ཡན་ལག་12ནང་ཚན་གྱི་ཐོག་མའི་མ་རིག་པ་དེ་ལ། དེ་ཟེར་ཡོང་དུས་ཙང་ནས་ད་ལྟ་མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དང་ཐལ་འགྱུར་བ་གསུམ་གྱིས་ན། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་དེ་ལ། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་དེ་ལ། ཨ་ནི་འཇིག་ལྟ་དང་ཟེར་བ། འཇིག་ལྟའི་ངོ་བོར་བྱས་པའི་མ་རིག་པ་དང་། ཨ་ནི་བརྟགས་མིན། རེད་བ། ལྟ་བ་མ་ཡིན་པའི་གི་མ་རིག་པ་གཉིས་ཀ་ཡོད་རེད་ཟེར། ཐོག་མའི་མ་རིག་པ་དེ་ལ། བྱས་ཙང་ཐོག་མའི་མ་རིག་པ་དེ་ལ་ལྟ་བའི་ངོ་བོར་བྱས་པའི་མ་རིག་པ་གཅིག་ཡོད་རེད། བརྟགས་མིན་གྱི་ངོ་བོར་བྱས་པའི་ཐོག་མའི་མ་རིག་པ་གཅིག་ཡོད་རེད། དེ་འདྲ་ཡིན་ཙང་མི་འདྲ་བ་ཆགས་སོང་ཨ། ད་འདི་དོན་དག་གཅིག་བྱས་རེད་བ། ད་འོ་ན། ཨ་ནི་ག་རེ་ཟེར་དགོས་རེད། བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་གྱི་ཨ་ནི། ག་རེ་ཟེར། བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་གྱི་གྲུབ་མཐའ་བཞི་པོ་ཡོངས་རྫོགས་ཀྱིས། ཨ་ནི། ཐོག་མའི་མ་རིག་པ་དེ་ལ་གང་ཟག་གི་བདག་མེད་ཀྱི་ལུགས་ཕྱོགས་ཀྱི་དེ་ནི་བདག་ཏུ་གྲུབ་པ་བཏགས་པ་ཅིག་ལ་བཞག་གི་ཡོད་ན། ད་འོ་ན་བདག་ཏུ་གྲུབ་པ་བཏགས་སྟངས་དེ་ག་འདྲ་རེད་ཟེར་འོང་དུས་སྐབས་ལ་ད་དེ། གྲུབ་མཐའ་གི་ཁྲོད་ནས་མི་འདྲ་བའི་ཁྱད་པར་ཏོག་ཙམ་ཡོད་རེད། དཔེ་འདྲ་པོ་ཆ་བཞག་ན། རང་རྒྱུད་པ་མན་ཆད་ཀྱིས་དཔེར་ན། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་རང་རྒྱུད་པ་བཞི་པོ་དེ་གིས། ཨ་ནི། ཐོག་མའི་མ་རིག་པའི་གི་བདག་མེད་ཀྱི་ལུགས་ཕྱོགས་ཀྱི་བདག་ཏུ་གྲུབ་པ་བཏགས་ཟེར་ཡས་ཀྱི་དེ་བདག་མེད་ཀྱི་ལུགས་ཕྱོགས་ཀྱི་བདག་ཏུ་གྲུབ་པ་བཏགས་ཟེར་ཡས་ཀྱི་བདག་མེད་དེ་གཙོ་བོ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པའི་བདག་མེད་དེ་རེད། ག་རེ་ཟེར་ན་རང་རྒྱུད་པ་མན་ཆད་ཀྱིས་གང་ཟག་གི་བདག་མེད་ཕྲ་མོ་དེ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་ཕྲ་མོ་དེ་བཞག་གི་རེད་མ་གཏོགས། ཨ་ནི། དེ་ལས་འདས་པའི་གི་བདག་མེད་ཕྲ་མོ་ཅིག་ཡོད་མ་རེད། གང་ཟག་གི་བདག་མེད་ཕྲ་མོ་ཟེར་གྱི་ད། གང་ཟག་གི་བདག་མེད་ཕྲ་མོ་ཅིག་ཡོད་མ་རེད། དེ་ཡིན་དུས་ཙང་ནི་ཨ་ནི་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པའི་གི་ བདག་མེད་ཀྱི་ལོག་ཕྱོགས་ཀྱི་བདག་ཏུ་གྲུབ་པ་ལྟ་ཟེར་ཡས་ཀྱི་བདག་མེད་དེ་གཙོ་བོ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་གང་ཟག་གི་བདག་མེད་དང་། དེའི་ལོག་ཕྱོགས་ཀྱི་བདག་ཏུ་གྲུབ་པ་ལྟ་བ་དེ་གཙོ་བོ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ལྟ་བའི་གི་བདག་འཛིན་དེ་བཞག་དགོས་རེད། དེ་ནི་བྱེ་བྲག་སྨྲ་བ་ནས་རང་རྒྱུད་པའི་བར་ས་ལ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཐལ་འགྱུར་བའི་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཐལ་འགྱུར་བས་བྱས་ན། སྔོན་མ་ལ་ང་ཚོ་སྐད་ཆ་བྱུང་བ་རེད། གང་ཟག་གི་བདག་མེད་ཟེར་མཁན་དེ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ་གང་ཟག་གི་བདག་མེད་བཞག་གི་ཡོད་མ་རེད། དེ་གང་ཟག་གི་བདག་མེད་རགས་པ་དང་དེ་གང་ཟག་གི་བདག་མེད་གོ་ཆོད་ཀྱི་མ་རེད། གང་ཟག་གི་བདག་མེད་ཟེར་མཁན་དེ་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་དེ། གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་དེ་གང་ཟག་གི་བདག་མེད་ལ་བཞག་གི་ཡོད་རེད། དེའི་ལོག་ཕྱོགས་ཀྱི་གང་ཟག་གི་བདག་ཏུ་གྲུབ་པ་འཛིན་ཡ་དེ་ཡང་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་གང་ཟག་གི་བདག་འཛིན་དེ་བཞག་གི་ཡོད་རེད། ཧ་ཅང་ཆེས་ཕྲ་བའི་གི་གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་གང་ཟག་གི་བདག་འཛིན་དེ་བཞག་གི་ཡོད་རེད། དེ་འདྲ་ཡིན་ཙང་རྟེན་འབྲེལ་ཡན་ལག་12ཀྱི་ནང་གསེས་ལ་གྱུར་པའི་ཐོག་མའི་མ་རིག་པའི་འཛིན་རྒྱུ་གི་གང་ཟག་གི་བདག་འཛིན་དེ་ཡང་གང་ཟག་རང་ངོས་ནས་གྲུབ་པའི་གང་ཟག་གི་བདག་འཛིན་དེ་རེད། བདག་མེད་ཟེར་ཡ་གི་བདག་མེད་ལ་རྨོངས་ཟེར་རྨོངས་རྒྱུ་གི་བདག་མེད་དེ་ཡང་ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པའི་གང་ཟག་གི་བདག་མེད་དེ་ལ་བཞག་དགོས་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བས་བྱས་ན་གང་ཟག་གི་བདག་མེད་དེ་སྟོང་ཉིད་ཕྲ་མོ་བཞག་གི་ཡོད་རེད་བ། དེ་མི་འདྲ་བའི་ཁྱད་པར་དེ་དེ་ཡོད་རེད། དེ་སྲིད་དེ་ག་ལ། ཐོག་མའི་མ་རིག་པ་ཟེར་ཡ་དེ། གང་ཟག་གི་བདག་འཛིན་ཡིན་ཟེར་ཡ་དེ་ལ། ཐོག་མའི་མ་རིག་པ་ཟེར་ཡ་དེ་ལ། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་ཟེར་ཡ་དེ་ལ། བདག་འཛིན་ཡིན་ཟེར་ཡ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། བྱེ་བྲག་སྨྲ་བ་ནས་ཨ་ནི་ཐལ་འགྱུར་བའི་བར་ཡོད་མ་རེད། ཡིན་ན་ཡང་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། བདག་འཛིན་གྱི་བདག་ཏུ་འཛིན་སྟངས་ཀྱི་སྐད་ཆ་བཤད་ཡོང་དུས་སྐབས་ལ། ཨ་ནི། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པའི་བར་གྱི་གྲུབ་མཐའ་བཞི་ཡོད་རེད་བ། དབུ་མ་རང་རྒྱུད་པའི་བར་གྱི་གྲུབ་མཐའ་བཞི་པོ་དེ་གིས་བདག་འཛིན་དེ་ལ་གང་ཟག་གི་བདག་འཛིན་མ་གཏོགས་ཆོས་ཀྱི་བདག་འཛིན་རྩ་ནས་བཞག་གི་མ་རེད་ཟེར། ཡན་ལག་12ནང་གསེས་ཀྱི་ཐོག་མའི་མ་རིག་པ་དེ་ལ་གང་ཟག་གི་བདག་འཛིན་མ་གཏོགས་ཆོས་ཀྱི་བདག་འཛིན་བཞག་གི་མ་རེད། མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་ཀྱི་བདག་འཛིན་ཟེར་མཁན་དེ་ཤེས་བརྗོད་རེད། དཔེར་ན་ཆ་བཞག་ན་ང་ཚོ་སེམས་ཙམ་པ་ཡན་ཆད་བྱས་ན་ཆོས་ཀྱི་བདག་འཛིན་ཤེས་བརྗོད་བཞག་གི་རེད་བ། དེ་ཡིན་དུས་སྐབས་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྤྱི་ནོར་དུ་ནི་ཆོས་ཀྱི་བདག་འཛིན་ཟེར་དེ་ཁས་ཁོ་རང་ལེན་དགོས་པ་མ་རེད་བ། དེ་བྱེད་དུས་གང་ཟག་གི་བདག་འཛིན་མ་གཏོགས་ཆོས་ཀྱི་བདག་འཛིན་བཞག་གི་མ་རེད། ཆོས་ཀྱི་བདག་འཛིན་བཞག་མཁན་གྱི་དཔེར་ན་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ལྟ་བུའི་སྐད་ཆ་བཤད་པ་ཡིན་ན་ཡང་ཆོས་ཀྱི་བདག་འཛིན་དེ་ཤེས་བརྗོད་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་དེ་ལ་ངེས་པར་དུ་ཉེར་སྒྲུབ་དགོས་རེད་ད། ངེས་པར་དུ་ཉེར་སྒྲུབ་དགོས་རེད། མ་གཏོགས་ཤེས་བརྗོད་ཡིན་ན་ཨ་ནི་ཁོ་ང་ཚོ་ཅིག་ཉན་ཐོས་དགྲ་བཅོམ་པའི་འབྲས་བུ་འདྲ་བོ་དེ་འདྲ་ཐོབ་དུས་སྐབས་ལ་ཡན་ལག་12ལ་གྲོལ་ཐུབ་ཀྱི་མ་རེད་བ། དེ་གྲོལ་གྱི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་གནད་འགག་གཅིག་རེད། གནད་འགག་གཅིག་དེ་རེད་ཟེར། དེ་གཅིག་ཞུས་ན་དང་པོ། རྒན་ལགས་ད་ལྟ། གཅིག་པ་གཅིག་རྐྱང་རེད། ཨ་ནི་གྲུབ་མཐའ་བཞི་ཀ་ཡོངས་རྫོགས་ཉེར་སྒྲུབ་ཡིན་པ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཆོས་ཀྱི་བདག་འཛིན་དེ་ཐལ་འགྱུར་བས་བཞག་གི་རེད་བ། དེ་ངས་བརྗོད་དགོས་ཀྱི། ད་ལྟ་ང་ཚོ་ཁྱོད་རང་གིས་དེ་སྐད་དང་པོ་དེ་བརྗོད་ཚར་བའི་རྗེས་ལ་ངས་རྗེས་ལ་སྐད་ཆ་དེ་བཤད་ཀྱི། ད་དེ་བྱེད་དུས་སྐབས་ལ། རང་རྒྱུད་པ་དང་མ་རེད། རང་རྒྱུད་པ་དང་སེམས་ཙམ་པས་བྱས་ན། ཡན་ལག་12ཀྱི་ནང་གསེས་དུ་གྱུར་པའི་གི་དེ་ནི་ཐོག་མའི་མ་རིག་པ་དེ་ལའང་། གང་ཟག་གི་བདག་འཛིན་མ་གཏོགས་ཆོས་ཀྱི་བདག་འཛིན་རྩ་ནས་བཞག་གི་མ་རེད། ད་གང་ཟག་གི་བདག་འཛིན་ཟེར་ཡ་དེ་ད་གིན་ཞུས་པ་ནང་བཞིན་བྱས་ནས། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་གང་ཟག་གི་བདག་འཛིན་དེ་མ་གཏོགས་བཞག་ཐུབ་ཀྱི་མ་རེད། ད་ཐལ་འགྱུར་བའི་ལུགས་ལ་སྐད་ཆ་བཤད་པ་ཡིན་ན། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་དེ་ལའང་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ཡོད་རེད། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ཡོད་རེད། ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་དེ་ལ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ཡོད་རེད། ཆོས་ཀྱི་བདག་འཛིན་གྱི་ངོ་བོ་གཅིག་པའི་མ་རིག་པ་དེ་ལ་ཡང་ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་ཡོད་རེད། གང་ཟག་གི་བདག་འཛིན་གྱི་ངོ་བོ་གཅིག་པའི་མ་རིག་པ་དེ་ལ་ཡང་ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་ཡོད་རེད། དེ་ཙམ་དུ་མ་ཟད། ཨ་ནི་གང་ཟག་གི་བདག་ཏུ་འཛིན་པའི་གི་འཇིག་ལྟ་ལ་ཡང་ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པའི་གི་ནང་ལ་ད་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་གསུམ་ཟེར་གྱི་འདུག་བ། གཅིག་དེ་ག་ཟེར་ན་ཆོས་ཀྱི་བདག་འཛིན་ཅིག་ཡང་ཡོད་རེད་ཟེར་གྱི་འདུག་ཡོད་རེད་ཟེར་མ་གཏོགས་ཐམས་ཅད་རེད་ཟེར་གྱི་མ་རེད། ད་དེ་ནང་ལ་ཡོད་རེད། ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པའི་གི་ནང་ལ་གང་ཟག་གི་བདག་འཛིན་ཅིག་གང་ཟག་གི་བདག་འཛིན་ངོ་བོ་གཅིག་པའི་མ་རིག་པ་ཅིག་ཡོད་རེད། མ་རིག་པ་གཉིས་རེད་སོང་། དེ་ཡོད་པ་ཙམ་དུ་མ་ཟད་འཇིག་ལྟ། གང་ཟག་གི་བདག་འཛིན་ངོ་བོ་གཅིག་པའི་འཇིག་ལྟ་ཅིག་ཡོད་རེད། ཡན་ལག་12ནང་ཚན་དུ་གྱུར་པའི་ཐོག་མའི་མ་རིག་པ་དེ་ལ་ནང་གསེས་ཀྱི་དེ་ནི་དེ་འདྲ་བྱས་ནས་གསུམ་ཡོང་ཆོག་གི་རེད། ད་ཐལ་འགྱུར་བས་བྱས་ན་ཨ་ནི་གང་ཟག་གི་བདག་ཏུ་གྲུབ་པ་འཛིན་ཟེར་ཡ་གི་གང་ཟག་གི་བདག་ཏུ་གྲུབ་པ་འཛིན་ཡ་དང་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་ཟེར་ཡ་དེ་ག་འདྲ་ཅིག་བཞག་གི་རེད་ཟེར་ན། དཔེར་ན་ང་ཚོ་གང་ཟག་མ་ཡིན་པའི་གི་གང་ཟག་གི་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལ་སོགས་པའི་ཆོས་བདེན་གྲུབ་འཛིན་པ་དེ་ལ་ཆོས་ཀྱི་བདག་འཛིན་རེད་བ། ཨ་ནི་རང་རྒྱུད་ཀྱི་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་གང་ཟག་གི་བདག་འཛིན། དེ་ཟེར་དུས་གང་ཟག་གི་བདག་འཛིན་དེ་ལ་གང་ཟག་རང་ངོས་ནས་གྲུབ་པ་འཛིན་པ་དེ་ལ་བཞག་གི་རེད་མ་གཏོགས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ་དེ་གང་ཟག་གི་བདག་འཛིན་གོ་ས་ནས་ཆད་གི་མ་རེད། ད་ཐལ་འགྱུར་བའི་སྐད་ཆ་བཤད་དུས་ཆོས་ཀྱི་བདག་འཛིན་ཡང་ཉེར་སྒྲུབ་ཆགས་བསྡད་ཡོད་རེད། གང་ཟག་བདག་འཛིན་ཡང་ཉེར་སྒྲུབ་ཆགས་བསྡད་ཡོད་རེད། འཇིག་ལྟ་ཡང་ཉེར་སྒྲུབ་ཆགས་བསྡད་ཡོད་རེད། དེ་ནས་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་དེ་ལ་ཨ་ནི་ཆོས་ཀྱི་བདག་འཛིན་གྱི་ངོ་བོ་བྱས་པའི་མ་རིག་པ་དང་གང་ཟག་གི་བདག་འཛིན་གྱི་ངོ་བོ་བྱས་པའི་མ་རིག་པ་གཉིས་ཀ་བཞག་གི་ཡོད་པ་དེ། ད་དཔེ་ཆ་མང་པོ་ནང་ལ་ཡོད་རེད། དཔེ་ཆ་བཞག་ནས་ཞུས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དེ་ནས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསལ་པོ་གསལ་རྐྱང་བྱས་ནས་ཡོད་རེད། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ངོ་བོ་གཅིག་པའི་མ་རིག་པ་གཉིས་ཀ་ལ་ཐོག་མའི་མ་རིག་པ་ཡོད་པ་དེ་གསལ་པོ་བྱས་ནས་ཡོད་རེད། ད་ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་ཙང་ནས། ཨ་ནི་ང་ཚོ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ཉེར་སྒྲུབ་ཆགས་བསྡད་ཡོད་རེད། ཁ་སང་སྔོན་མ་ལ་སྐད་ཆ་བྱུང་བ་རེད། ཐལ་འགྱུར་བའི་སྐད་ཆ་བཤད་དུས་སྐབས་ལ་ཤེས་སྒྲིབ་ལ་ཨ་ནི་བག་ཆགས་མ་གཏོགས་གཅིག་གིས། དེ་ནི་ང་ཚོ་ཤེས་པའི་ངོ་བོ་གཅིག་པའི་ཤེས་སྒྲིབ་བཞག་གི་ཡོད་མ་རེད་བ། དེ་ཁ་སང་སྔོན་མ་ཞུས་ཚར་རེད། ད་དེ་བཤད་ཡོང་དུས་ཙང་ནས། ཐལ་འགྱུར་བའི་སྐད་ཆ་བཤད་དུས་སྐབས་ལ་ཡན་ལག་12ཀྱི་ནང་གསེས་དུ་ཕྱེ་བའི་ཐོག་མའི་མ་རིག་པ་དེ་ལ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་བཞག་ཆོག་གི་རེད། ཨ་ནི་ཆོས་ཀྱི་བདག་འཛིན་གྱི་ངོ་བོ་གཅིག་པའི་མ་རིག་པ་དེ་རྒྱུ་རེད། དེ་ལ་བརྟེན་ནས་ཨ་ནི་གང་ཟག་གི་བདག་འཛིན་གྱི་ངོ་བོ་གཅིག་པའི་གི་དེ་ནི་ཐོག་མའི་མ་རིག་པ་དེ་འབྱུང་དགོས་རེད། ཆོས་ཀྱི་བདག་འཛིན་གྱི་ངོ་བོ་གཅིག་པའི་ཐོག་མའི་མ་རིག་པ་དེ་ལ་བརྟེན་ནས་གང་ཟག་གི་བདག་འཛིན་གྱི་ངོ་བོ་གཅིག་པའི་ཐོག་མའི་མ་རིག་པ་དེ་འབྱུང་དགོས་རེད། གང་ཟག་གི་བདག་འཛིན་གྱི་ངོ་བོ་གཅིག་པའི་ཐོག་མའི་མ་རིག་པ་དེ་དང་མཚུངས་ལྡན་ལ་ག་རེ་ཡོད་རེད་པས་ཟེར་ན། གང་ཟག་གི་བདག་ཏུ་འཛིན་པའི་འཇིག་ལྟ་དེ་ཡོད་རེད། འཇིག་ལྟ་དེ་ཡོད་རེད། ད་འཇིག་ལྟ་ཁོ་རང་སྤྱིར་བཏང་མ་རིག་པ་རེད། ཐལ་འགྱུར་བའི་ལུགས་ལ། ཡིན་ན་ཡང་དེ་ལྟ་བའི་ངོ་བོ་གཅིག་པའི་མ་རིག་པ་དེ་རེད་བ། འཇིག་ལྟ་དང་མཚུངས་པར་ལྡན་པའི་ལྟ་མིན་གྱི་ངོ་བོ་གཅིག་པའི་མ་རིག་པ་ཅིག་ཡོད་རེད། འཇིག་ལྟ་དང་མཚུངས་པར་ལྡན་པའི་གང་ཟག་བདག་འཛིན་གྱི་ངོ་བོ་གཅིག་པའི་ལྟ་མིན་གྱི་མ་རིག་པ་དང་མཚུངས་པར་ལྡན་པའི་གི་འཇིག་ལྟ་ཅིག་ཡོད་རེད། དེ་བྱེད་དུས་ཙང་ནི། ལྟ་མིན་གྱི་ངོ་བོ་གཅིག་པའི་གང་ཟག་གི་བདག་འཛིན་དང་། ལྟ་བའི་ངོ་བོ་གཅིག་པའི་གང་ཟག་གི་བདག་འཛིན་གཉིས་ཀ་ཐོག་མའི་མ་རིག་པ་བཞག་ཆོག་གི་རེད། ཡིན་ན་ཡང་དེ་གཉིས་ཀྱི་རྩ་བ་དེ་ག་རེ་བཞག་ཆོག་གི་རེད་ཟེར་ན། ཆོས་ཀྱི་བདག་འཛིན་གྱི་ངོ་བོ་གཅིག་པའི་ཐོག་མའི་མ་རིག་པ་དེ་རེད། ཆོས་ཀྱི་བདག་འཛིན་གྱི་ངོ་བོ་གཅིག་པའི་ཐོག་མའི་མ་རིག་པ་དེ་ལ་བརྟེན་ནས་གང་ཟག་གི་བདག་འཛིན་གྱི་ངོ་བོ་གཅིག་པའི་ཐོག་མའི་མ་རིག་པ་དང་འཇིག་ལྟ་གཉིས་ཀ་གང་ཟག་བདག་འཛིན་གྱི་ངོ་བོ་གཅིག་པའི་ཐོག་མའི་མ་རིག་པ་དང་། ཨ་ནི་ཡང་ཐོག་མའི་མ་རིག་པའི་ངོ་བོ་གཅིག་པའི་འཇིག་ལྟ་དེ་གཉིས་ཀ་དེ་སྐྱེ་གི་ཡོད་རེད། ད་དེ་སྐད་ཆ་དེ་ག་འདྲ་ལ་ཞུ་གསལ་པོ་ཆགས་སོང་ཨ། གང་ཟག་གི་བདག་འཛིན་གྱི་ངོ་བོ་གཅིག་པའི་གི་མ་རིག་པ་དང་འཇིག་ལྟ་གཉིས་མཚུངས་ལྡན་ཆགས་བསྡད་ཡོད་རེད། འོ་དེ་རེད། དེ་ནས་ག་རེ་ཟེར་དགོས་རེད། སེམས་ཙམ་པ་དང་དབུ་མ་རང་རྒྱུད་པས་བྱས་ན། ཨ་ནི་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་རྒྱུ་འབྲས་ཡིན་པ་གཅིག་པ་བཞག་གི་རེད། རེད་བ། ཡིན་ན་ཡང་ཨ་ནི་ཆོས་ཀྱི་བདག་འཛིན་དེ་ལ་ཐོག་མའི་མ་རིག་པ་བཞག་གི་མ་རེད། ག་ཟེར་ན་ཆོས་ཀྱི་བདག་འཛིན་ཤེས་སྒྲིབ་བཞག་གི་རེད་བ། སེམས་ཙམ་པ་དང་རང་རྒྱུད་པས་བྱས་ན། བྱས་ཙང་ཡན་ལག་12ཀྱི་ནང་གསེས་དུ་ཕྱེ་བའི་ཐོག་མའི་མ་རིག་པའི་གྲས་ལ་གང་ཡང་ཚུད་ཀྱི་ཡོད་མ་རེད། ད་ཐལ་འགྱུར་བའི་ཆེད་དུ་ག་རེ་ཟེར་ན། ཐལ་འགྱུར་བའི་གི་ཨ་ནི་གང་ལྟར་ཀྱང་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ཡོངས་རྫོགས་དེ་ཉེར་སྒྲུབ་བཞག་གི་རེད་བ། ཉེར་སྒྲུབ་བཞག་གི་ཡོད་དུས་ཙང་ནས་ཨ་ནི་ཡན་ལག་12ཀྱི་ནང་གསེས་ཕྱེ་བའི་ཐོག་མའི་མ་རིག་པ་དེ་ལ། ཨ་ནི་གང་ཟག་བདག་འཛིན་གྱི་རྒྱུ་བྱས་པའི་ཆོས་ཀྱི་བདག་འཛིན་དེ་ཡང་ཡན་ལག་12ནང་གསེས་ཕྱེ་བའི་ཐོག་མའི་མ་རིག་པ་ལ་བཞག་ཡོང་གི་རེད། དེ་ལ་བརྟེན་ནས་བྱུང་བའི་གི་གང་ཟག་གི་བདག་འཛིན་དེ་ཡང་ཐོག་མའི་མ་རིག་པ་བཞག་ཡོང་གི་རེད། འཇིག་ལྟ་དེ་ཡང་ཐོག་མའི་མ་རིག་པ་བཞག་ཡོང་གི་རེད། དེ་རེད། རང་རྒྱུད་པ་དང་ཐལ་འགྱུར་བས་བྱས་ན་མ་གཞི་ཡན་ལག་12ནང་གསེས་ཕྱེ་བའི་ཐོག་མའི་མ་རིག་པ་དེ་གང་ཟག་གི་བདག་འཛིན་རེད། དེའི་རྩ་བ་དེ་ཆོས་ཀྱི་བདག་འཛིན་གྱིས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཆོས་ཀྱི་བདག་འཛིན་གྱི་ཤེས་སྒྲིབ་ཡིན་ཙང་ཡན་ལག་12པོ་ཚུད་ཀྱི་ཡོད་མ་རེད། རང་རྒྱུད་པ་དང་སེམས་ཙམ་པས་བྱས་ན། ད་དེ་འདྲ་བྱས་ནས་སྐད་ཆ་བཤད་ཡོང་དུས་དཔེར་ན་ཆ་བཞག་ན་ང་ཚོ་ཐལ་འགྱུར་བའི་ལུགས་ལ་བྱས་ན་ད་དོགས་པ་གཅིག་འདི་འདྲ་ཡོང་གི་ཡོད་རེད། ཆོས་ཀྱི་བདག་འཛིན་དེ་ད་གང་ཟག་གི་བདག་འཛིན་གྱི་རྩ་བ་ཡིན་ན། ཨ་ནི་གང་ཟག་གི་བདག་འཛིན་དེ་ཡན་ལག་12ཀྱི་ནང་ཚན་དུ་ཕྱེ་བའི་ཐོག་མའི་མ་རིག་པ་ཙམ་རེད་ཐུབ་ཀྱི་མི་འདུག་ཁོ་ཐོག་མ་རེད་མི་འདུག་རྒྱུ་མཚན་ག་རེ་ཟེར་ན་ཁོའི་རྩ་བ་རེད་ཐུབ་ཀྱི་མི་འདུག་ཁོ་རྩ་བ་རེད་ཐུབ་ཀྱི་མི་འདུག་རྩ་བ་ཟེར་མཁན་དེ་དང་པོ་མར་གཏིང་ལ་ཟུག་དེ་ངས་དེ་རུ་ཟེར་གི་ཡོད་རེད། ཁོ་རྩ་བ་རེད་མི་འདུག་ག་རེ་ཟེར་ན། ཁོ་གི་གོང་ལ་ད་དུང་ཆོས་ཀྱི་བདག་འཛིན་འདུག་བ། ཉེར་སྒྲུབ་ཆོས་ཀྱི་བདག་འཛིན་ངོ་བོ་གཅིག་པའི་ཉོན་མོངས་ཤིག་འདུག་བ། དེ་ལ་ཆོས་ཀྱི་བདག་འཛིན་གྱི་ངོ་བོ་གཅིག་པའི་ཉོན་མོངས་དེ་ཁོའི་རྩ་བ་ཆགས་པ་མ་གཏོགས་ཁོའི་རྩ་བ་དང་། ཐོག་མའི་མ་རིག་པ་ཐོག་མ་ཟེར་ཐོག་མའི་མ་རིག་པ་ཟེར་དེ་དེ་ཆགས་པ་མ་གཏོགས། དེ་ནས་ག་རེ་ཟེར་དགོས་རེད། གང་ཟག་གི་བདག་འཛིན་དེ་རྩ་བ་དང་ཐོག་མ་རེད་ཐུབ་ཀྱི་མི་འདུག་ག་རེ་ཟེར་ན། གང་ཟག་བདག་འཛིན་གྱི་གོང་ལ་ད་དུང་ཐལ་འགྱུར་བའི་ལུགས་བྱས་ན་ཆོས་ཀྱི་བདག་འཛིན་ངོ་བོ་གཅིག་པའི་མ་རིག་པ་ཞིག་འདུག་བ། དེ་ནང་བཞིན་གྱི་ནི་གང་ཟག་གི་བདག་འཛིན་གྱི་སྒང་ལ་ཨ་ནི་ཆོས་ཀྱི་བདག་འཛིན་ངོ་བོ་གཅིག་པའི་མ་རིག་པ་ཅིག་ཡོད་པ་ཡིན་ཙང་ཁོ་རྩ་བ་ཆགས་ཐུབ་མ་སོང་བ། གང་ཟག་གི་བདག་འཛིན་དེ་ཁོ་ཡི་རྩ་བ་རེད་ཐུབ་ཀྱི་མི་འདུག་བ་ཟེར་དེ་དེ་འདྲའི་གི་དོགས་པ་ཅིག་སླེབས་ཀྱི་ཡོད་རེད། དོགས་པ་དེ་འདྲའི་ཅིག་སླེབས་ཡོང་དུས་སྐབས་ལ་དེ་ནི་དོགས་པ་དེའི་ལན་དེ་ལ་དེ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་དབུ་མ་འཇུག་པའི་འགྲེལ་པ་ནང་ལ། ལན་ག་རེ་བཏབ་པ་རེད་ཟེར་ན། དབུ་མ་དགོངས་པ་རབ་གསལ་གྱི་ནང་ལ་དབུ་མ་འཇུག་པའི་འགྲེལ་པ་ནང་ལན་ག་རེ་བཏབ་པ་རེད་ཟེར་ན། ད་ལྟ་རྩ་བ་ཟེར་ཡས་ཀྱི་དོན་དག་ཅིག་ཡོད་རེད་བ། རྩ་བ་ཟེར་ཡས་ཀྱི་དོན་དག་དེ། གཉིས་པ་འདུ་བྱེད་ཀྱི་ལས་མན་ཆད་ཀྱི་ཡན་ལག་11ཅིག་ཡོད་རེད་བ། ཡན་ལག་11དེ་གི་རྩ་བ་ལ་བསམ་བློ་བཏང་གི་ཡོད་རེད། འདི་རྩ་བ་ཟེར་ཡས་ཀྱི་དོན་དག་དེ་དཔེ་ཁོ་རང་གི་གང་ལ་གང་ཡང་མེད་མཁན་ཅིག་ལ་རྩ་བའི་དོན་དག་བྱེད་ཀྱི་ཡོད་མ་རེད། 12ཀྱི་ནང་ནས་ཡན་ལག་12ཀྱི་ནང་ནས། 11པ་མན་ཆད་དཔེར་ན་ཆ་བཞག་ན་གཉིས་པ་མན་ཆད་དེ། ཐོག་མའི་གཉིས་པ་འདུ་བྱེད་ཀྱི་ལས་ནས་འགོ་བཙུགས་ཏེ། རྒ་ཤི་ཅི་རིགས་པའི་རྟེན་འབྲེལ་གྱི་བར་དུ་11དེ་འབྲས་བུ་བཞག་ནས་དེ་གི་རྩ་བ་དེ་ག་རེ་རེད་ཟེར་ངོས་འཛིན་བྱེད་དགོས་རེད། དེའི་རྩ་བ་ཅིག་ཐོག་ལ་བསམ་བློ་བཏང་འོང་དུས་སྐབས་ལ་ཨ་ནི། གང་ཟག་བདག་འཛིན་གྱི་ ལས་མི་འཆད་ཅི་གཅིག་གི་རྩ་བ་བྱེད་ཐུབ་དེ་དང་། ཨ་ནི་བདག་འཛིན་གྱི་རྒྱུ་གཅིག་པའི་གི་ཆོས་ཀྱི་བདག་འཛིན་གྱི་ངོ་བོ་གཅིག་པའི་མ་རིག་པ་དེ་གི་ལས་མི་འཆད་ཀྱི་ཅི་གཅིག་གི་རྩ་བ་བྱེད་ཐུབ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་གང་ཡང་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐལ་འགྱུར་བའི་ལུགས་ལ་ཆ་བཞག་པ་ཡིན་ན། གང་ཟག་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་པོ་དེ་དམིགས་པ་མི་འདྲ་བ་ཙམ་རེད། དམིགས་པ་མི་འདྲ་བ་ཙམ་རེད། ག་རེ་ཟེར་ན། གང་ཟག་གི་བདག་འཛིན་ཟེར་མཁན་དེ་དམིགས་པ་རང་རྒྱུད་ཀྱི་ང་ལ་དམིགས་ནས། རེད་བ། གང་ཟག་བདག་འཛིན་དེ་དམིགས་པ་རང་རྒྱུད་ཀྱི་ང་ལ་དམིགས་ནས། དཔེར་ན་ཆ་བཞག་ན། འཇིག་ལྟ་དེ་གི་རང་རྒྱུད་ཀྱི་ང་ལ་དམིགས་ནས་རང་ངོས་ནས་གྲུབ་པ་འཛིན་གྱི་ཡོད་རེད། ཆོས་ཀྱི་བདག་འཛིན་ཟེར་ཡ་དེ་གི་གང་ཟག་མ་ཡིན་པའི་གི་ཕུང་པོ་ལ་སོགས་པའི་ཆོས་ལ་དམིགས་ནས་རང་ངོས་ནས་གྲུབ་པ་འཛིན་དུས། རྣམ་པ་རང་ངོས་ནས་གྲུབ་པ་འཛིན་པ་ལ་གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། དམིགས་པ་དེ་ལ་ག་རེ་ཡོད་རེད་བས་ཟེར་ན། ཨ་ནི་གཅིག་དེ་གང་ཟག་མ་ཡིན་པའི་ཆོས་ཆགས་བསྡད་པ་རེད། གཞན་པ་གཅིག་དེ་གང་ཟག་ཆགས་བསྡད་དུས་དམིགས་པ་མི་འདྲ་བ་ཙམ་རེད་མ་གཏོགས་གཅིག་གི་རྣམ་པ་ལ་རང་ངོས་ནས་གྲུབ་པ་འཛིན་པ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་། རྟེན་འབྲེལ་ལས་མི་འཆད་ཀྱི་རྟེན་འབྲེལ་ཅི་གཅིག་གི་རྩ་བ་བྱེད་ཐུབ་དེ་ཁོ་གཉིས་ག་སོགས་ཀྱི་གཅིག་པ་ཆགས་བསྡད་པ་རེད། གཅིག་པ་ཆགས་པ་ཙམ་དུ་མ་ཟད་ད་ལྟ་སེམས་ཅན་ཕལ་མོ་ཆེ་ལ། ཨ་ནི་ཆོས་ཀྱི་བདག་འཛིན་ལས་ཀྱང་ད་དུང་གང་ཟག་བདག་འཛིན་གྱི་རྩ་བ་བྱེད་ཐུབ་དེ་ཏོག་ཙམ་ཤུགས་ཆེ་བ་གི་བཟོ་འདྲ་ཅིག་ཡོད་རེད། དང་པོ་དེ་ཞུས་ན། དེ་བྱས་ཡོང་དུས་སྐབས་ལ་ཆོས་ཀྱི་བདག་འཛིན་ཅིག་སྤྱིར་བཏང་ང་ཚོ་ཅིག་དེ་ཆོས་ཀྱི་བདག་འཛིན་ཟེར་ཡ་དེ་ལ་ཨ་ནི་ང་ཚོ་གང་ཟག་མ་ཡིན་པའི་ཆོས་རེད་བ། ད་ལྟ་དེ་རེད། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་པོ་དེ་ཐལ་འགྱུར་བས་བྱས་ན། དམིགས་པ་མི་འདྲ་བ་ཙམ་མ་གཏོགས་ཁོ་རང་གཉིས་ཀྱི་རྣམ་པ་དེ་གཅིག་པ་རེད། དམིགས་པ། བློ་ཡི་དམིགས་པ་ཞིག་ཡོད་རེད་བ། དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ། རེད་བ། དམིགས་པ་མི་འདྲ་བ་ཙམ་རེད་མ་གཏོགས་གཅིག་གི་རྣམ་པ་གཅིག་པ་ཆགས་བསྡད་ཡོད་རེད། དེ་ཞུ་ཡ་གཅིག་བྱས་རེད་བ། དེ་ནས་ད་ལྟ་སྤྱིར་བཏང་གི་ཆོས་ཀྱི་བདག་འཛིན་ཟེར་ཡ་དེ། ཨ་ནི་གང་ཟག་མ་ཡིན་པའི་གི་ཆོས་གང་འདྲ་ཅིག་ལ་དམིགས་ན་ཡང་ཆོས་ཀྱི་བདག་འཛིན་ཆགས་ཀྱི་རེད། གང་ཟག་མ་ཡིན་པའི་ཆོས་གང་འདྲ་ཅིག་ལ་དམིགས་ན་ཆོས་ཀྱི་བདག་འཛིན་ཆགས་ཀྱི་རེད་དེ། ཡིན་ན་ཡང་རྟེན་འབྲེལ་ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཆོས་ཀྱི་བདག་འཛིན་ཟེར་ཡ་དེ་ཕྱི་རོལ་གྱི་རྒྱུད་ཀྱིས་མ་བསྡུས་པའི་ཀ་བ་དང་བུམ་པ་དང་ས་དང་རྡོ་དང་དེ་འདྲ་ལ་དམིགས་ནས་ཆོས་ཀྱི་བདག་འཛིན་དེ་མ་རེད་ད། དེ་རྩ་བ་ཉིད་ནས་མ་རེད། དེ་མ་རེད། ད་ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཆོས་ཀྱི་བདག་འཛིན་གཙོ་བོ་དེ་གང་ཟག་ཁོ་རང་གི་ཕུང་པོ་གཟུགས་ཕུང་ལ་སོགས་པའི་ཕུང་པོ་ལྔ་ལ་དམིགས་ཡ་དེ་རེད། དེ་ནང་བཞིན་ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཐོག་མེད་མ་རིག་པ། ཡན་ལག་12ནང་གསེས་སུ་ཕྱེ་བའི་གི་ཐོག་མེད་མ་རིག་པའི་ངོ་བོ་གཅིག་པའི་གང་ཟག་གི་བདག་འཛིན་ཟེར་ཡ་དེ་ཡང་། རང་རྒྱུད་ཀྱི་ང་ལ་དམིགས་ནས་བདག་ཏུ་གྲུབ་པ་འཛིན་ཡ་དེ་རེད་མ་གཏོགས། སྤྱིར་བཏང་གང་ཟག་གི་བདག་འཛིན་དེ་ལ་གཞན་རྒྱུད་ཀྱི་གང་ཟག་ལ་དམིགས་ནས་བདག་ཏུ་གྲུབ་པ་འཛིན་པ་ཡིན་ན་ཡང་གང་ཟག་གི་བདག་འཛིན་ཆགས་ཀྱི་རེད་དེ། ཡིན་ན་ཡང་ཐལ་འགྱུར་བས་བྱས་ན་རྟེན་འབྲེལ་ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཐོག་མེད་མ་རིག་པ་ཡིད་བདེ་ངེས་ཀྱི་གང་ཟག་གི་བདག་འཛིན་ཟེར་ཡ་དེ་རང་རྒྱུད་ཀྱི་ང་ལ་དམིགས་ངེས་དེ་རེད། ཆོས་ཀྱི་བདག་འཛིན་ལྟ་བུ་དེ་ཡང་རང་རྒྱུད་ཀྱི་གང་ཟག་མ་ཡིན་པའི་རང་རྒྱུད་ཀྱི་ཕུང་པོ་ལ་དམིགས་ངེས་དེ་རེད་མ་གཏོགས། ཨ་ནི་ཅ་ལག་གཞན་པ་ལ་དམིགས་ངེས་དེ་མ་རེད། ངས་ཞུ་ངས་ལན་སྤྲད་སོང་། བྱས་ཙང་ངས་ཞུ་ཡ་དེ་བྱས་ཙང་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ཆོས་ཀྱི་བདག་འཛིན། སྤྱིར་བཏང་གི་ཆོས་ཀྱི་བདག་འཛིན་སྐད་ཆ་བཤད་པ་ཡིན་ན་གང་ཟག་མ་ཡིན་པའི་ཆོས་ཐམས་ཅད་ལ་དམིགས་ནས་བདག་ཏུ་གྲུབ་པ་འཛིན་པའི་མ་རིག་པ་དེ་ཆོས་ཀྱི་བདག་འཛིན་ངོ་བོ་གཅིག་པའི་མ་རིག་པ་རེད། ཡིན་ན་ཡང་ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཐོག་མེད་མ་རིག་པའི་ཆོས་ཀྱི་བདག་འཛིན་དེ་མ་རེད། རང་རྒྱུད་ཀྱི་ཕུང་པོ་ལྔ་པོ་སྐོར་ཅིག་ལ་དམིགས་དགོས་རེད། ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་གང་ཟག་གི་བདག་འཛིན་གྱི་དེ་ཡང་ཨ་ནི་རང་རྒྱུད་ཀྱི་ང་ལ་དམིགས་ཡ་དེ་རེད་མ་གཏོགས། སྤྱིར་བཏང་ཨ་ནི་གཞན་རྒྱུད་ཀྱི་གང་ཟག་ལ་དམིགས་ནས་བདག་ཏུ་གྲུབ་པ་འཛིན་ན་ཡང་གང་ཟག་བདག་འཛིན་ཆགས་དགོས་པ་རེད་དེ། ཡིན་ན་ཡང་ཡན་ལག་12ནང་གསེས་སུ་ཕྱེ་བའི་མ་རིག་པ་དེ་ལ་གཙོ་བོ་འཇིག་ལྟ་དགོས་པ་རེད། རང་རྒྱུད་ཀྱི་ང་ལ་དམིགས་ཀྱི་དགོས་རེད། ད་དེ་ལྷག་སོ་བྱས་སོང་། རྗེ་ཙོང་ཁ་པ་ཆེན་པོས་ཀྱིས་ད་ད་གིན་ཞུས་པའི་དོགས་པ་དེ་གི་ལན་གཞན་པ་ཅིག་ག་རེ་གནང་བ་རེད་ཟེར་དུས་ཙང་ནི། ཨ་ནི་དེ་འདྲ་ཡིན་ན། ཨ་ནི་ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཐོག་མེད་མ་རིག་པ་དེ་ལའང་སྐད་ཅིག་ལྔ་ཡོང་ཆོག་གི་རེད། ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཐོག་མེད་མ་རིག་པ་སྐད་ཅིག་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་སླེབས་ཡོང་དུས། ད་ཁྱོད་རང་གིས་ད་གིན་ལབ་སྟངས་བྱས་པ་ཡིན་ན་ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཐོག་མེད་མ་རིག་པ་དེ་ལ་སྐད་ཅིག་དང་པོ་དེ་མ་གཏོགས་མེད་མཁན་ཆགས་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན། ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཐོག་མེད་མ་རིག་པ་སྐད་ཅིག་གཉིས་པ་དེ་ནི་སྐད་ཅིག་གཉིས་པ་དེ་རྩ་བ་དེ་སྐད་ཅིག་དང་པོ་ལ་བརྟེན་ནས་བྱུང་བ་རེད་བ། སྐད་ཅིག་གསུམ་པ་དེ་རྩ་བ་དེ་སྐད་ཅིག་དང་པོ་དང་གཉིས་པ་ལ་བརྟེན་ནས་བྱུང་བ་ཡིན་ཙང་། ཨ་ནི་སྐད་ཅིག་ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཐོག་མེད་མ་རིག་པ་དེ་ལ་སྐད་ཅིག་གཅིག་ནས་ཆད་ཀྱི་མེད་མཁན་ཆགས་འགྲོ་གི་རེད་ཟེར་གྱི་ཡོད་རེད། ཡན་ལག་12ཀྱི་ནང་གསེས་སུ་ཕྱེ་བའི་ཐོག་མེད་མ་རིག་པ་སྐད་ཅིག་དང་པོ་དེའུ་ཐོག་མེད་མ་རིག་པ་རེད། གཉིས་པ་དེའུ་ཐོག་མེད་མ་རིག་པ་རེད། གསུམ་པ་དེའུ་ཐོག་མེད་མ་རིག་པ་རེད། དེ་ཐོག་མ་བརྩི་ཡ་དེ་ག་རེ་གི་ཐོག་མ་ལ་བརྩི་དགོས་རེད་ཟེར་ན། ལས་མི་འཆད་ཀྱི་རྟེན་འབྲེལ་ཕྱི་མ་བཅུ་གཅིག་གི་བཅུ་གཅིག་འབྲས་སྟོང་གི་བཅུ་གཅིག་ཁོ་རང་ག་ས་འབྲས་སྟོང་གི་ཆ་ནས། བཅུ་གཅིག་འཇུག་ལྡོག་གི་ཆ་ནས་བཤད་པ་ཡིན་ན། ད་གིན་ཡན་ལག་12ནང་གསེས་ཡོད་ཐོག་མེད་མ་རིག་པ་དེ་སྐད་ཅིག་ལྔ་ཡོད་ན་ལྔ་ཀ་དེ། ཨ་ནི་རྟེན་འབྲེལ་ག་རེ་ཟེར་དགོས་རེད། ལས་མི་འཆད་ཀྱི་རྩ་བ་ཆགས་ཀྱི་རེད། དཔེ་དེ་ནང་བཞིན་བྱས་ནས་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཁོ་རང་གཉིས་ནང་ཕན་ཚུན་སྔ་ཕྱི་བརྩི་བ་ཡིན་ན། གང་ཟག་གི་བདག་འཛིན་འཇིག་ལྟ་དེ་འབྲས་བུ་རེད། ཆོས་ཀྱི་བདག་འཛིན་དེ་རྒྱུ་རེད། ཡིན་ན་ཡང་། ཁོ་གཉིས་གཉིས་ཀ་ལས་མི་འཆད་ཀྱི་རྟེན་འབྲེལ་ཕྱི་མ་བཅུ་གཅིག་ལ་བརྟེན་ནས་བསམ་བློ་བཏང་བ་ཡིན་ན་གཉིས་ཀ་དེ་རྩ་བ་ཆགས་དགོས། གཉིས་ཀའི་རྩ་བ་གཉིས་ཀ་དེ་ དེ་གཅིག་གི་རྩ་བ་ཆགས་ཀྱི་ཡོད་རེད། དེའི་དཔེ་དེ་དེ་ཆགས་ཡོད་རེད་ཙོང་ཁ་པ་ཆེན་པོས། ད་དེ་འདྲའི་ཚིག་གི་ཐོག་ནས་སྐད་ཆ་བཤད་ཡོང་དུས་ད་འོ་ན། ཐོག་མའི་མ་རིག་པ་དེ་ཡི་ནི་རེད་བ། ད་རྟེན་འབྲེལ་ཕྱི་མ་དེ་ཚོ་གི་རྩ་བ་དེ་ག་འདྲ་ཞིག་ནས་བྱེད་ཀྱི་རེད། དེ་སྐད་ཆ་བཤད་ཡོང་དུས་སྐབས་ལ་ད། ག་རེ་ཟེར་བ་རེད། ད་རྒྱལ་ཚབ་རིན་པོ་ཆེ་གིས་དེ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་དེ་དགེ་ཕྲུག་རྒན་པ། ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་ཨ་ནི་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་གི་འགྲེལ་པ་ནང་ལ། དེ་ནི་ཚེ་འདི་ལ་སྦྱར་ནས་དཔེ་སྙིང་རྗེ་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་དཔེ་མ་སྲིད་ཡག་པོ་ཡོད་རེད། ངས་དཔེ་དེར་སྦྱར་ནས་ཅིག་ཞུ་གི་ཡིན། དེའི་དཔེ་དེ་ག་རེ་ཟེར་ན། ཚེ་འདི་ལ་སྦྱར་ནས་ཅིག་གསུངས་ཡོད་རེད། དཔེར་ན། ད་དང་པོ་རེད་བ། ང་ཚོ་ངར་འཛིན། ད་ང་ཚོ་ད་ལྟ་དཔེ་ག་རེ་ཟེར་དགོས་རེད། དཔེ་དེ་རྙོག་དྲ་དང་དཀའ་ངལ་དང་། དཔེ་དེ་སྡུག་བསྔལ་མཐའ་དག་ཡོང་བཅུག་མཁན་དེ་ག་རེ་ཐོག་ནས་ཡོང་གི་ཡོད་རེད། ང་ང་ཟེར་ཡས་ཀྱི་ངར་འཛིན་དེ་ཐོག་ནས་ཡོང་གི་ཡོད་རེད། དེ་ང་ཚོ་མྱོང་བས་གྲུབ་ཀྱི་རེད། ང་ང་ཟེར་ཡས་ཀྱི་ངར་འཛིན་དེ་ཐོག་ནས་ཡོང་གི་ཡོད་རེད། ད་ངར་འཛིན་དེ་ལ་ནང་གསེས་ཀྱི་གཉིས་ཡོད་རེད་ཟེར། དཔེ་དངོས་གནས་བདེན་པ་ཡིན་པའི་ངར་འཛིན་ཅིག་ང་ཡོད་རེད་བ། སྤྱིར་བཏང་ལས་བསགས་པ་པོའི་གོ་ས་རྣམ་སྨིན་མྱོང་བའི་གང་ཟག་ང་ཟེར་ཡས་ཅིག་ཡོད་རེད་བ། དེ་མ་རེད། དེ་བདེན་པའི་ངར་འཛིན་པ་དེ་མ་རེད། ད་ངས་ནང་བཞིན་བྱས་ནས་གང་ཟག་གི་བདག་ཏུ་འཛིན་པའི་ངར་འཛིན་པ་དེ། ངར་འཛིན་ཟེར་དེ་གང་ཟག་རང་དབང་དུ་གྲུབ་པའི་ངར་འཛིན་པ་དེ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ངར་འཛིན་པ་དེ། དེ་ཟེར་དུས་སྐབས་ལ་ང་ང་ཟེར་ཡས་ཀྱི་དཔེ་ངར་འཛིན་ཤུགས་དྲག་པོ་ཅིག་ཡོད་རེད། ངར་འཛིན་ཤུགས་དྲག་པོ། སེམས་ཀྱི་འདི་དེ་ལ་ང་ང་ཟེར་ཡས་ཀྱི་ངར་འཛིན་ཤུགས་དྲག་པོ་དེ་གི་ཐོག་ནས། དཀའ་ངལ་ཡོངས་རྫོགས་དེའི་ཐོག་ནས་ཡོང་གི་ཡོད་རེད། རྙོག་དྲ་ཡོངས་རྫོགས་དེའི་ཐོག་ནས་ཡོང་གི་ཡོད་རེད། ང་ཚོ་ག་ཚོད་རེད་ད། དཔེ་སྡུག་བསྔལ་ཡོངས་རྫོགས་དེའི་ཐོག་ནས་ཡོང་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི་དཔེ་ད་ངར་འཛིན། ང་ཟེར་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཅིག་ཡོད་རེད་བ། ང་ཟེར་ཡས་ཀྱི་བསམ་བློ་ཤུགས་ཆེན་པོ་དེ་སླེབས་ཡོང་དུས་ཨ་ནི་དེའི་སྐད་ཅིག་གཉིས་པ་ལ་ག་རེ་ཡོང་གི་རེད། ཟེར་དུས་ཙ་ནས་ཨ་ནི། ང་ཟེར་ཡས་ཀྱི་བསམ་བློ་དེ་ག་ཚོད་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་དེའི་ཚད་ཀྱིས། བདག་ཆགས་དེ་ཡོང་གི་རེད། ང་ལ་ཆགས་པའི་ཆགས་པ་དེ་ཡོང་གི་རེད། བདག་ལ་ཆགས་པའི་ཆགས་པ་དེ་ཡོང་གི་རེད། ང་ཟེར་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ག་ཚོད་ཡོད་པ་ཡིན་ན་དེའི་ཚད་ཀྱིས་བདག་ལ་ཆགས་པའི་ཆགས་པ་དེ་ཡོང་གི་རེད། བདག་ལ་ཆགས་པའི་ཆགས་པ་དེ་སླེབས་ཡོང་དུས་ཙ་ནས་ཨ་ནི་བདག་པོ་བ། དཔེར་ན་ཆ་བཞག་ན་རང་གི་གཟུགས་ཕུང་། ལྗིད་ཀྱིས་བསྐྱེད་པའི་གཟུགས་ཕུང་དེ་ཚོ་ལ་ཞེན་ཆགས་ཤུགས་ཆེ་བ་ཡོད་རེད། དེའི་ཞེན་ཆགས་དེ་ཤུགས་ཆེ་བ་ཡོད་རེད་ལ། ཨ་ནི་ཁོ་རང་གི་ལོངས་སྤྱད་བྱ་གི། ཨ་ནི་ང་ཚོ་ཅིག་ཅ་ལག་དེ་ཚོ་ལ་ཞེན་ཆགས་དེ་ཤུགས་ཆེ་བ་ཡོད་རེད། དེ་ཟེར་ཡོང་དུས། ང་ཟེར་ཡས་ཀྱི་ངར་འཛིན་གྱི་བསམ་པ་དེ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས། ཨ་ནི་བདག་ཆགས་ཀྱི་བསམ་པ་དེ་ཤུགས་ཆེན་པོ་སླེབས་ཀྱི་རེད། བདག་ཆགས་ཀྱི་བསམ་པ་དེ་ཤུགས་ཆེན་པོ་སླེབས་ཡོང་དུས་བདག་གི་བ། རང་གི་ཕུང་པོ་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་སླེབས་ཀྱི་རེད། ཕུང་པོ་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་སླེབས་དུས་སྐབས་ལ་དེའི་རྗེས་ལ་ག་རེ་ཡོང་གི་རེད་ཟེར་ན། ད་ང་དང་ངའི་ཕུང་པོ་ལ་བདེ་བ་དགོས་ཀྱི་ཡོད་པ། སྡུག་བསྔལ་མི་དགོས་ཡ་གི་བསམ་པ་དེ་ཤུགས་ཆེན་པོ་ཡོང་གི་རེད། ད་བདེ་བ་དགོས་འདོད་དང་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་དེ་ཤུགས་ཆེན་པོ་སླེབས་དུས། ད་ཁོས་ཀྱི་བདེ་བ་སྒྲུབ་པའི་ཐབས་སྣ་ཚོགས་བྱེད་ཀྱི་རེད། སྡུག་བསྔལ་ཞི་ཡ་གི་ཐབས་སྣ་ཚོགས་བྱེད་ཀྱི་རེད། དཔེར་ན་ཁོས་རྐུན་མ་རྒྱག་གི་རེད་ད། རྐུན་མ་རྒྱག་ནི། རྐུན་མ་རྒྱག་འགྲོ་ཡ་གི། རྐུན་མ་རྒྱག་དགོས་ཀྱི་འདུག་སྙམ་པའི་བསམ་པ་ཅིག་ཡོད་རེད་བ། ལས་ཀ་རྐུན་མ་རྒྱག་ཡ་དང་ལས་ཀ་མ་བི་བྱེད་དགོས་ཀྱི་འདུག་སྙམ་པའི་བསམ་པ་དེ། ཡང་ག་རེ་བྱས་ནས་ཡོང་བ་རེད། ང་རང་ལ་ཡག་པོ་ཞིག་དགོས་ཀྱི་འདུག་དྲན་གྱི་ཡོད་རེད། ང་ལ་ལོངས་སྤྱོད་དགོས་ཀྱི་འདུག་དྲན་གྱི་ཡོད་རེད། ང་ལ་ནོར་དགོས་ཀྱི་འདུག་དྲན་གྱི་ཡོད་རེད། དེ་བྱས་ན། ང་ཡག་པོ་ཡོང་གི་རེད། ང་སྐྱིད་པོ་ཡོང་གི་རེད་དྲན་གྱི་ཡོད་རེད། ང་སྐྱིད་པོ་ཡོང་གི་རེད། ང་ཡག་པོ་ཡོང་གི་རེད་ཟེར་རྩ་བ་དེ་ག་ནས་ཡོང་གི་རེད་ཟེར་ན། ངར་འཛིན་ཟེར་ཡ་གི་བསམ་པ་ཤུགས་དྲག་པོ་དེའི་ཐོག་ནས་ཡོང་གི་ཡོད་རེད། ད་རྐུན་མ་རྒྱག་གར་འགྲོ་ནི། རྐུན་མ་དེ་རྒྱག་རྒྱུ་མ་རག་པ་བྱས་ནས་ཁོ་ལ། དཔེ་དེ་ག་རེ་ཟེར་དགོས་རེད། ད་དཔེ་མི་གི་ཉེས་རྡུང་བཏང་། བཙོན་ལ་ཚུད་བྱས། ཁྲིམས་ལ་ཐུག་བྱས། སྡུག་བསྔལ་དྲག་པོ་ཅིག་མྱོང་པ་ཡིན་ན། དེ་སྡུག་བསྔལ་དེ་ཡོང་ས་གི་རྩ་བ་ག་ནས་ཡོང་འདུག་ཟེར་དུས། སྡུག་བསྔལ་དེ། རྐུན་མ་རྒྱག་ཡག་གི་བྱ་བ་དེ་ལ་བརྟེན་ནས་བྱུང་བ་རེད། རྐུན་མ་རྒྱག་ཡག་གི་བྱ་བ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་དུས་སྐབས་ལ། ཨ་ནི། རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་ཡག་བསམ་པ་དེ་ཐོག་ནས་ཡོང་བ་རེད། ང་ལ་སྐྱིད་པོ་ཅིག་དགོས་ཀྱི་འདུག་སྡུག་པོ་ཅིག་དགོས་ཀྱི་མི་འདུག་ཟེར་ཡག་བསམ་བློ་དེ་ཐོག་ནས་ཡོང་གི་རེད། རང་ཉིད་ལ་སྐྱིད་པོ་ཅིག་དགོས་ཀྱི་འདུག་སྡུག་པོ་ཅིག་དགོས་ཀྱི་མི་འདུག་ཟེར་ཡག་བསམ་པ་དེ་ག་རེ་ལ་བརྟེན་ནས་ཡོང་བ་རེད། བདག་ཆགས་དང་། བདག་གི་ཕུང་པོ་ལ་བྱེད་པའི་ཆགས་པ་ཤུགས་དྲག་པོ་དེ་ལ་བརྟེན་ནས་ཡོང་གི་རེད། དེ་བདག་ཆགས་དང་བདག་གི་ཕུང་པོ་ལ་བྱེད་པའི་ཆགས་པ་དེ་ག་ནས་ཡོང་གི་རེད་ཟེར་ན། ང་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 ཟེར་ཡག་གི། ཨ་ནི། ངར་འཛིན་གྱི་བསམ་པ་ཤུགས་དྲག་པོ་དེ་ལ་བརྟེན་ནས་ཡོང་གི་རེད། དེ་འདྲ་ཡིན་ཙང་། འདི་ནི་ང་ཚོ་ཚེ་འདི་གི་ཐོག་ནས་བསམ་བློ་གཏོང་པ་ཡིན་ན་ཡང་། འདི་ནི་སྤྲོས་བཞག་མཁན་ཅིག་ཡོད་རེད་བ། འདི་ནི་ཕར་སྒེར་གཅོད་བཏང་མཁན་ཅིག་ཡོད་རེད་བ། འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ངར་འཛིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ད་ལྟ་རྩ་བ་དེ་ངར་འཛིན་ལ་ཐུག་བསྡད་ཡོད་རེད། ད་འདི་ཡག་པོ་བྱས་ནས་ཞིབ་ཚགས་པོ་བྱས་ནས་ཅིག་ཞུས་ན་དཔེ་གལ་ཆེན་པོ་འདུག་དེ་བྱེད་དུས་ཙང་ནི་ག་རེ་ཟེར་དགོས་རེད། ད་དེ་ཚེ་འདི་ལ་དཔེ་སྦྱར་ནས་ང་ཚོ་མྱོང་བས་གྲོལ་ཡ་ཞིག་ཡོད་རེད་བ། དེ་ད་ལྟ་དེ་མྱོང་བས་གྲོལ་གྱི་འདུག་བ། རྩ་བ་ཐུག་ས་དེ་ངར་འཛིན་གྱི་ཐོག་ནས་ཡོང་གི་ཡོད་པ་དེ་མྱོང་བས་གྲོལ་གྱི་འདུག་བ། ཨ་ལས་ངར་འཛིན་ཟེར་མཁན་གྱི་བསམ་བློ་དེ་ཤུགས་དྲག་པོ་ཡོད་དུས་ཙང་ནི་ཨ་ལས་ལུས་ངག་གི་བྱ་བ་ངན་པ་བྱས་ནས་སྡུག་བསྔལ་ཡོང་གི་ཡོད་པ་དེ་བཤད་མ་དགོས་པ་རེད། ངར་འཛིན་གྱི་ཐོག་ནས་ལུས་ངག་གི་འགུལ་སྐྱོད་བཏང་ནས་ལས་ཀ་སྡུག་ཅག་མ་བྱས་པ་ཡིན་ན་ཡང་སེམས་ཀྱི་ནང་ནས་ངར་འཛིན་གྱི་བསམ་པ་ཤུགས་དྲག་པོ་ཡོད་མཁན་དེ་ཡིན་ན། དེ་ཐོག་ནས་ལུས་མ་བདེ་བ་ཆགས་ཡ་ལུས་ལ་ན་ཚ་ཡོང་ཡ་དེ་འདྲས། དེ་རིང་སང་ཉིན་ང་ཚོ་ད་ག་སོགས་ཚན་རིག་ཟེར་ཡ་འདྲ་པོ་དེ་ཚོ་གི་ཐོག་ནས་ཉོན་མོངས་སྐད་ཆ་དེ་བཤད་གི་ཡོད་མ་རེད། རྩ་ནས་ཡིན་ན་ཡང་ང་ཚོ་པའི་ཉིན་རེའི་འཚོ་བའི་ནང་ལ་རེད་བ། ཉིན་རེའི་འཚོ་བའི་ནང་ལ་ག་རེ་ཟེར་དགོས་རེད། སྐད་ཆ་བཤད་དུས་མིས་སྐད་ཆ་བཤད་པ་དེ་སྐབས་ལ་ང་ང་ང་ཟེར་ཡ་གི་ང་ང་ཟེར་ཡ་གི་ཚིག་དེ་མང་པོ་འདོན་མཁན་གྱི་དེ་ནས་གང་ཟག་དེ་ཚོ་ལ་བརྟག་དཔྱད་བཏང་བ་དེ་སྐབས་ལ། གང་ཟག་གཞན་པ་ལས་ལྷག་པའི་ཁོ་ལ་ཁྲག་ཤེད་ཀྱི་ན་ཚ་དང་། རླུང་གི་ན་ཚ་དང་། ཨ་ནི་ང་ཚོ་ཅིག་སེམས་བྱུང་ཡོད་རེད་པ། སེམས་པ་ག་རེ་ཟེར་དགོས་རེད། ཨ་ནི་དེ་ང་ཚོ་སེམས་བྱུང་གི་ན་ཚ། དེ་འདྲས་དེ་ཤུགས་ཆེ་བ་འདུག་དེ་ང་ཚོ་ཚན་རིག་རང་གི་ཐོག་ནས་བརྟག་དཔྱད་གཏོང་བའི་གྲུབ་འབྲས་བསྟན་པའི་ཆེད་དུ་དེ་འདྲས་མང་པོ་མཐོང་རྒྱུ་ཡོད་རེད། བྱས་ཙང་དེ་བྱས་འོང་དུས་ང་ཚོ་ཅིག་རྒྱ་ནག་གི་རིག་གཞུང་ནང་དེ་འདྲས་ཡོད་མེད་ཤེས་ཀྱི་མི་འདུག་ང་ཚོ་བོད་པའི་ནང་ལ་བྱས་པ་ཡིན་ན། མི་ཚོ་ཡ་རབས་ཀྱི་དེ་ནི་མི་ཚོ་ནང་ལ་བྱས་ན། སྐད་ཆ་བཤད་དུས་སྐབས་ལ་ཁ་ཐུག་ང་ཟེར་སྐད་ཆ་དེ་ཚིག་དེ་འདོན་ན་བཙོག་པ་བརྩི་གི་རེད། ངས་ཅིག་བྱས་པ་ཡིན། ང་ཅིག་བྱས་པ་ཡིན། ངས་ཅིག་བྱས་པ་ཡིན་ཟེར་ཡ་གི་ང་ཟེར་ཚིག་སྨྲ་བརྗོད་བྱེད་ཡ་དེ་དཔེ་སྡུག་ཅག་བརྩི་གི་རེད། ཚིག་དེ་དཔེ་ཡག་པོ་བརྩི་གི་མ་རེད། དེ་འདྲ་ཡིན་ཙང་དེའི་གནད་འགག་དེ་ག་པར་ཐུག་པ་རེད་ཟེར་ན། ང་ང་ཟེར་ཡ་གི་ཁ་ནང་ནས་རྟག་པར་ཞིག་དེ་འདྲའི་འདོན་བསྡད་མཁན་དེ། སེམས་ཀྱི་ནང་ལ་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ངར་འཛིན་གྱི་བསམ་པ་དེ་ཤུགས་དྲག་པོ་ཡོད་དུས། ངར་འཛིན་གྱི་བསམ་པ་དེ་ཤུགས་དྲག་པོ་ཇི་ཙམ་གྱི་བསམ་པ་ཤུགས་དྲག་པོ་ཡོད་པ་ཡིན་ན་དེའི་ཚད་ཀྱིས། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ལུས་ངག་གི་རྣམ་འགྱུར་གྱི་ཐོག་ནས་བྱ་བ་ངན་པ་དྲངས་ནས་ལུས་ངག་གི་བྱ་བ་ངན་པ་མ་སོང་ན་ཡང་སེམས་ཀྱི་ནང་ལ་དེ་འདྲའི་བསམ་བསྡད་མཁན་ཁ་ནས་ག་རེ་ཟེར་དགོས་སྐད་ཆ་མང་པོ་འདོན་བསྡད་མཁན་དེ་འདྲའི་གང་ཟག་དེ་ལ་ཨ་ནི་ལུས་མ་བདེ་བ་བྱེད་ཡ། པའི་ག་རེ་ཟེར་དགོས་ད་ཅིག་སེམས་ལ་ག་རེ་ཟེར་དགོས་རེད། རླུང་གི་ན་ཚ་ཤུགས་ཆེན་པོ་ཡོང་ཡ། ཨ་ནི་ཅིག་ཁྲག་ཤེད་ཀྱི་ན་ཚ་ཤུགས་ཆེན་པོ་ཡོད་ཡ། དེ་འདྲའི་གི་ཚན་རིག་རང་གི་ཐོག་ནས་དེ་འདྲས་འདུག་ཁོང་ཚོ་གིས་ཉོན་མོངས་སྐད་ཆ་བཤད་དགོས་པ་མ་རེད་དེ། ཡིན་ན་ཡང་དེ་གྲུབ་འབྲས་བསྟན་པའི་དེ་འདྲས་ཆགས་དགོས་པ་དེ་འདྲས་ཡིན་ཙང་། ད་གིན་ངས་ཞུས་བསྡད་པ་དེ་གས་དེ་ཚེ་འདི་ལ་སྦྱར་ནས་སྐད་ཆ་བཤད་པ་རེད། ད་ང་ཚོ་ངར་འཛིན་གྱི་དེ་ནི་རྟེན་འབྲེལ་ཕྱི་མ། ཡན་ལག་12ཀྱི་རྟེན་འབྲེལ་ཕྱི་མ་ནང་གི་རྩ་བ་བྱེད་ཐུབ་དེ་དེ་འདྲས་ཅིག་གི་ཐོག་ནས་ཡོང་དགོས་པ་རེད། ད་དེ་གས་དེ་གས་རྟགས་ག་རེ་བསྟན་དགོས་པ་རེད་ཟེར་ན། ཨ་ནི་ཁོ་ངར་འཛིན་ཟེར་ཡ་དེ་སླེབས་འོང་དུས་སྐབས་ལ། དེ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། དེ་གི་ཨ་ནི་ང་ཚོ་ལུས་ངག་གི་ལས་ངན་པ་བསགས་ནས་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ་དང་ཚེ་འདི་དང་ཕྱི་མ་ལ་སྡུག་བསྔལ་ཡོང་གི་ཡོད་པ་དེ་བཤད་མ་དགོས་པ་བྱས། ལུས་ངག་གི་ཉམས་མ་ཐེབས་པ་ཡིན་ན་ཡང་སེམས་ཀྱི་ནང་ལ་དེ་བསམ་པ་དེ་ཤུགས་དྲག་པོ་ཡོད་མཁན་དེ་ལ་ཡང་ཨ་ནི་ཅིག་ལུས་པོ་ལ་དཀའ་ངལ་བཟོ་ཡ་དེ་འདྲའི་གི་ཐོག་ནས་སྐད་ཆ་བཤད་དགོས་པ་རེད། ད་ལྟ་སྐད་ཆ་བཤད་བསྡད་པ་དེ་གས་དེ་ང་ཚོ་ངས་ཚེ་འདི་ལ་སྦྱར་ནས་ཞུས་པ་ཡིན་མ་གཏོགས། ཚེ་ཕྱི་མ་ལ་དེ་ནི་རྟེན་འབྲེལ་ཡན་ལག་12པོ་དེ་ཐོག་ནས་འཁོར་བ་འཁོར་བ་འདི་གར་ངར་འཛིན་གྱི་རྩ་བ་བྱེད་ཐུབ་དེ་གཅིག་པ་རེད། དེ་ནི་ད་རེས་ག་རེ་ཟེར་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཞིག་ལ་མཚམས་བཞག་གི་བྱུང་སོང་། དེ་ནི་ག་རེ་ཟེར་རེད། རྣམ་པ་ཚོ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ཁ་སང་གི་སློབ་ཚན་སྔ་མ་དེ་ང་རང་ཚོ་དཔེ་ཆ་ཁྲིད་ས་གི་ག་རེ་ཟེར་རེད། འཕྲུལ་ཆས་ཀྱི་ཐོག་ནས་གནད་དོན་ཅུང་ཟད་བྱུང་བྱས། སློབ་ཚན་སྔ་མའི་དཔེ་ཆ་དེ་ཁྲིད་མ་ཐུབ་པ་རེད། དེ་འདྲ་ཡིན་ཙང་ང་ཡང་དཔེ་ག་རེ་ཟེར་སེམས་ཤུགས་ཆེན་པོ་བྱུང་། ཡིན་ན་ཡང་ང་རང་ཚོ་འདི་ནང་ལ་ད་ལྟ་དེ་བསམ་འཆར་བྱང་ཤོག་ནང་ལ་ཕྱག་ལས་གནང་མཁན་ཁོང་ཚོ་དམིགས་བསལ་གྱི་འཕྲུལ་ཆས་ཀྱི་ཐོག་ལ་ཕྱག་ལས་གནང་མཁན་དེ་ཚོ་གི་ཐོག་ནས་ཐབས་ཤེས་མང་པོ་བྱས་ནས་ཨ་ནི་ལས་ཀ་ཕྱག་ལས་མང་པོ་བྱེད་ཀྱི་ཡོད་པ་དེ་ངས་འདི་ནས་གོ་སོང་། དེ་འདྲ་ཡིན་ཙང་ཁོང་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་རིང་ནས་བཟུང་སྟེ་ད་རྒྱུན་ལྡན་ནང་བཞིན་གྱི་ང་ཚོ་སློབ་ཚན་ཡག་པོ་ཁྲིད་ཐུབ་པ་རེད། དེ་འདྲ་ཡིན་ཙང་ང་ཡང་ཧ་ཅང་གི་བློ་བདེ་པོ་བྱུང་སོང་། ཨ་ནི་སློབ་མ་རྣམ་པ་ཚོ་ཚང་མ་ཡང་དཔེ་ཐུགས་བདེ་པོ་བྱས་ནས་ཨ་ནི་སློབ་སྦྱོང་གནང་རོགས་གནང་། ད་ང་ཚོ་རྗེས་མ་ག་རེ་ཟེར་རེད། དཀའ་ངལ་གཞན་པ་གང་ཡང་འཕྲད་ཀྱི་མ་རེད་བསམ་སོང་གི་དེ་འདྲ་གི་རེ་བ་དང་སྨོན་ལམ་ཡོད། དེ་ནི་ཚང་མ་ཐུགས་རྗེ་ཆེ། རྒན་བཀྲ་ཤིས་བསྟན་འཕེལ་ཐུགས་རྗེ་ཆེ་ལགས།